དེ་ནས་ད་ལྟ་ཚང་མ་ལོ་ཡ་སྐུ་བཞེངས་གནང་བ་དང་གནང་བའི་མུས་ལ་ཡ་ཨ་ནི་ང་ཚོ་ད་ལྟ་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཨ་ནི་ད་རང་སྲོག་བློས་བཏང་བ་མང་པོ་ཅིག་ལྷག་པར་དུ་ད་ཉེ་ཆར་ལ་ང་ཚོ་བོད་མི་100་གིས་ཨ་ནི་སྐུ་ལུས་མེ་མཆོད་ཕུལ་བྱས་དེ་བྱུང་བ་རེད། དེ་འདྲ་སོང་ཙང་དེ་ལ་ཡང་ང་རང་ཚོ་གི་སྐར་མ་1་གི་ཨ་ནི་ཅིག་རྗེས་དྲན་དང་ཨ་ནི་ང་ཚོས་གུས་འདུད་ཞུ་ཡ་ཡིན། ཚང་མ་བཞུགས་གདན་འཇགས་རོགས་གནང་། ངས་རྣམ་པ་ཚོ་ཚང་མ་ལ་ཕྱི་ལོ་གསར་ཚེས་ཀྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་ལ། ཨ་ནི་ད་ལྟ་ང་ཚོ་ཚོགས་འདུའི་ངོ་སྤྲོད་གསུང་བཤད་དང་ཨ་ནི་ཕེབས་བསུའི་གསུང་བཤད་དེ་ཤེས་རིག་སྐུ་ངོ་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་གནང་རོགས་ཞུ། ད་རེས་དེ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ཤེས་རིག་བཀའ་བློན་གཅིག་ལྕོགས་སྐུ་ངོ་བློ་བཟང་སེང་གེ་མཆོག་དང་། ཨ་ནི་ངའི་ཕྱག་སྦྲེལ་དྲུང་ཆེ་ལས་འཕར་རྣམ་པ་གཉིས་ཀྱིས་གཙོས་པའི་ཤེས་རིག་ལས་ཁུངས་ཀྱི་ལས་བྱེད་སྡེ་ཚན་འགན་འཛིན་དང་། ཨ་ནི་ཕྱོགས་མཐའ་ནས་ཕེབས་པའི་སློབ་གྲྭ་ཁག་གི་ཆོས་དགེ་རྣམ་པ་དང་། ཆབས་ཅིག་ལ་ཡ་ད་སློབ་གྲྭ་ཁག་མང་པོ་ནས་ཨ་ནི་ཕེབས་པའི་དགེ་རྒན་རྣམ་པ་ཚོའི་འཐུས་མི་ད་140་གྲངས་ཤིག་ཕེབས་བསྡད་ཡོད་རེད། བྱས་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཐོག་མ་དེ་ལ་ཡ་ངས་ཤེས་རིག་ལས་ཁུངས་ཀྱི་སྐུ་ཚབ་ཞུས་བྱས། ཨ་ནི་ཚོགས་འདུ་བོད་རིགས་དགེ་རྒན་གྱི་ཚོགས་ཆེན་དང་པོའི་ཐོག་ལ་ཡ་ཆིབས་བསྒྱུར་གནང་ཐུབ་པ་དེ་ལ་ཡ་དགའ་བསུ་དང་། ཆབས་ཅིག་ལ་ཡ་ཕྱི་ལོ་2013་གསར་ཚེས་ཀྱི་ཨ་ནི་དགའ་སྟོན་ཐོག་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་དེ་ཚོགས་འདུ་འདིའི་སྐོར་ལ་ཡ་བྱུང་རིམ་གྱི་རྒྱབ་ལྗོངས་དང་དགོས་པ་དང་དམིགས་ཡུལ་བྱས་རྗེས་ཁག་གཉིས་ཅིག་མདོར་བསྡུས་བྱས་རྗེས་ང་སྙན་སེང་ཞུ་དགོས་བསམ་པ་འདྲ་ཞིག་དྲན་བསྡད་ཡོད། བྱུང་རིམ་གྱི་ཐོག་ལ་ཡ་ཞུས་པ་ཡིན་ན། ཁོང་ད་ལྟ་སྲིད་སྐྱོང་གིས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འགན་ཁུར་བཞེས་པ་ནས་ཆབས་ཅིག་ལ་ཤེས་རིག་ལས་ཁུངས་ཤེས་རིག་བཀའ་བློན་གྱི་འགན་ཁུར་བཞེས་པ་རེད། དེའི་སྐབས་ལ་ཡ་ཨ་ནི་ད་ལྟ་ཕན་ལ་ཡ་བོད་རིགས་སློབ་སྤྱི་ཚོ་ཁེ་གཙང་བྱས་རྗེས་ལྡི་ལི་ལ་ཡ་ཚོགས་འདུ་གཅིག་བསྐྱངས་པ་རེད། དེ་ནས་དེ་རྗེས་ལ་ཡ་སློབ་གྲྭ་ཁག་གི་བོད་ཁྱིམ་ཁག་གཉིས་དང་སམ་བྷོ་ཊ་བྱས་རྗེས་སློབ་གྲྭ་ཁག་སྡེ་ཚན་ཁག་གི་སྤྱི་ཁྱབ་འགན་འཛིན་ཚོ་ལྷན་རྒྱས་ལ་ཡ་ཚོགས་འདུ་གཅིག་རྡ་རམ་ས་ལ་བསྐྱངས་པ་རེད། དེ་རྗེས་ལ་ཡ་ཨ་ནི་ང་ཚོ་རྒྱ་བོད་ཀྱི་སློབ་སྤྱི་དང་དགེ་རྒན་ཡོངས་རྫོགས་དགེ་རྒན་ཆེན་མོ་རེག་ཊར་བཅས་ཆ་ཚང་འདུས་པ་གཅིག་གིས་ཡང་ཉི་མ་གཉིས་ཀྱི་ཚོགས་འདུ་གཅིག་བསྐྱངས་པ་རེད། ད་དེའི་གི་གནས་སྟངས་ཐོག་ལ་ཡ་གཙོ་བོ་རུབ་དེ་ཨ་ནི་སློབ་གྲྭ་ཁག་གི་གནས་ཚུལ་དང་ཉམས་མྱོང་དང་དགོངས་ཚུལ་དང་དེ་ཚོ་ཆ་ཚང་ཤེས་རྟོགས་ཡོང་ཡས་ཀྱི་ཆེད་དུ་དགོས་པ་དམིགས་ཡུལ་དུ་བཞེས་གནང་བ་རེད། དེ་ནས་ད་གལ་ཆེ་དྲགས་དེ་སློབ་གྲྭའི་རྒན་ལགས་ཚོས་དགེ་རྒན་ཚོའི་དགོངས་འཆར་དང་ཉམས་མྱོང་དང་དེ་ཚོ་ད་མཁྱེན་རྟོགས་དགོས་ཡས་དེ་གལ་ཆེན་པོ་ཆགས་ཀྱི་འདུག་དགེ་རྒན་ཚོ་མཉམ་དུ་ལ་ཡ་མཇལ་འཕྲད་གནང་ཡས་ཀྱི་དུས་ཚོད་ཅིག་བཟོ་དགོས་འདུག་ཟེར་བཀའ་ཕེབས་པ་རེད། དེ་འདྲ་ཡིན་དུས་ཨ་ནི་དགེ་རྒན་མང་པོ་བྱས། ཨ་ནི་གུང་སེང་དང་ལས་ཀ་མང་པོ་ཅིག་ལ་ཡ་སྟབས་བསྟུན་དགོས་ཡས་ད་ག་ནང་བཞིན་འགྲོ་གྲོན་རེད། ས་ཆ་རེད། གང་ཅིའི་ཐད་ལ་ཡ་ཨ་ནི་ཅིག་གི་ག་ཚོད་རེད་བསམ་བློ་མང་པོ་ཞིག་བཏང་བྱས་མཐའ་མ་འདྲ་པོ་དེ་ལ་ཡ་ད་ད་རེས་ང་ཚོ་དེ་ལ་ཡ་དགུན་ཁའི་གུང་སེང་སྟབས་བསྟུན་བྱས་བྱས་ཨ་ནི་ཚོགས་འདུ་འདུག་སེ་བྱས་ཚུགས་གནང་ཐུབ་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེའི་ཚོགས་འདུ་དེའི་གི་གཙོ་བོ་འདྲ་པོ་དེ་ད་གོང་དུ་ཞུས་པ་ནང་བཞིན་རྒན་ལགས་རྣམ་པ་ཚོའི་གི་དགོངས་ཚུལ། ད་ཤེས་ཡོན་ལམ་ལུགས་ཀྱི་ཐོག་ལ་རེད། ཤེས་ཡོན་གནས་སྟངས་ཀྱི་ཐོག་ལ་ཡ་དགོངས་ཚུལ་དང་མ་འོངས་ཡར་རྒྱས་གཏོང་ཡ་ཐོག་ལ་ཡ་ཨ་ནི་དགོངས་འཆར་དེ་འདྲ་གནང་ཡ་གི་གནས་སྟངས་དེ་ཚོ་མཁྱེན་རྟོགས་ཡོང་ཡའི་ཆེད་དུ་དེའི་གི་ད་གྲོས་འདྲ་པོ་དེ་འདུག་སེ་མར་སླེབས་བྱས་བྱུང་རིམ་འདྲ་པོ་དེ་འདུག་སེ་རེད། ད་ལྟ་ང་ཚོ་གྲོས་གཞིའི་ནང་ལ་ཡ་དོན་ཚན་ཁག་གསུམ་དང་ཨ་ནི་བཞི་པ་དེ་དོན་གནད་གཞན་ཟེར་བྱས་བཞག་ཡོད་རེད། བྱེད་དུས་ཙམ་པ་ལ་ཡ་དོན་ཚན་ཁག་གི་ནང་ལ་ཡ་ད་ལྟ་རྩ་བའི་མ་གཞི་ང་ཚོ་དེ་སྔ་དྲོའི་མཛད་རིམ་གྱི་ཐོག་ལ་ཡ་ད་སྐུ་ངོ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ཚང་མས་དཔེར་ན་ཅིག་སོ་སོའི་དགོངས་ཚུལ་དང་དེ་འདྲ་གང་ཡོད་པ་དེ་ད་ཅིག་གི་སྤྱི་ཡོངས་ཀྱི་གླེང་སྟེགས་འདྲ་པོ་ཅིག་open discussion་གི་སྡིངས་ཆ་བཟོ་འདྲ་བྱས་བྱས་དེ་བྱས་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོས་དགོངས་འཆར་གང་ཡོད་པ་དེ་གནང་ཡ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཨ་ནི་ཉིན་གུང་རྒྱབ་ལ་ཡ་ཨ་ནི་ད་ལྟ་བཀའ་ཁྲི་ཟུར་པ་ཟམ་གདོང་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་བཀའ་སློབ་ གསུང་བཤད་ཡོད་རེད། དེའི་རྗེས་ལ་ཡ་བསྐྱར་དུ་ཡང་ང་ཚོ་ལྷན་ཚོགས་མུ་མཐུད་བྱས་བཏང་བྱས། ཨ་ནི་ད་མ་གཞི་འདི་ནང་ལ་རྣམ་པ་ཚོ་ཐུགས་ཞིབ་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཡང་བསྐྱར་open discussion་རང་མུ་མཐུད་བྱས་མཇུག་སྐྱོང་གནང་ཡ་བྱས། ད་སང་ཉིན་ནས་བྱས་བྱས་ཨ་ནི་ཚོགས་ཆུང་ཆ་བགོས་བྱས་བྱས། ག་རེ་ཟེར་ན་ད་ཚོགས་མི་མང་པོ་ཞེ་པོ་ཡོད་པ་ཡིན་ཙང་ད་རྣམ་པ་ཚོས་རེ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 འི་དགོངས་འཆར་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་ཚོ་ཡར་གསུང་ཡས་ཀྱི་ཐོག་ལ་ད་ང་ཚོ་དེ་འདྲ་ཟེར་བྱས་ལྷན་རྒྱས་གནང་བསྡད་པ་ཡིན་ན་དུས་ཚོད་ཚང་མ་རག་གི་ཡོད་མ་རེད། བྱས་ཙང་ཚོགས་ཆུང་ཆ་བགོས་བྱས་བྱས་ཨ་ནི་འདི་ནང་ལ་མར་ད་ལྟ་ད་དོན་ཚན་གོང་དུ་ཞུས་པ་ནང་བཞིན་གྱི་དེ་ཚོ་ཐོག་ལ་གོ་བསྡུར་གནང་ཡས་ཆགས་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་ཡ་ཡང་དེ་ཚོའི་གནས་སྟངས་ཐོག་ལ་ཡ་སྐབས་མཚམས་སྐབས་མཚམས་ལ་ཡ་གྲོས་གཞི་དོན་ཚན་སོ་སོ་ཐོག་ལ་གོ་བསྡུར་གནང་ཕྱོགས་ཐོག་ལ་ང་ཚོས་གནས་ཚུལ་ཞུ་དགོས་དེ་འདྲ་ཆགས་སྲིད་ཀྱི་རེད་བསམ་གྱི་འདུག་དེ་ཡང་སྐབས་མཚམས་སྐབས་མཚམས་ལ་ཞུ་ཡས་བྱས། བྱེད་དུས་ད་རེས་དེ་ལ་ཡ་རོབ་རོབ་འདྲ་ཞིག་ཞུས་པ་ཡིན་ན་དེ་བྱས། ཨ་ནི་ཚོགས་ཆུང་ཁག་གི་ད་ལྟ་དེ་ཚོགས་འདུའི་གི་སྙན་ཐོ་དེ་ཨ་ནི་ད་ཉི་མ་མཐའ་མ་དེ་ལ་ཡ་ད་ང་ཚོ་དེ་ག་རེ་ཟེར་རེད། ཚུར་ཕྱོགས་བསྡོམས་ཞུས་བྱས་ཨ་ནི་ང་ཚོ་ཚོགས་ཆེན་དེའི་ཐོག་ནང་ལ་ཡ་མར་སྙན་སྒྲོན་གནང་པ་དེ་ཨ་ནི་དེ་ནས་མར་ང་ཚོས་དེབ་འགོད་གནང་བྱས་ཞུ་གོ་ད་ཁག་ཅིག་ལ་ཡ་གྲོས་ཆོད་བཞག་ཐུབ་ཐུབ་ཁག་པོ་རེད་བསམ་གྱི་འདུག་ཁག་ཅིག་ལ་ཡ་ཚིག་ཐོ་རང་ཐོག་ནས་བྱས་བྱས་ང་ཚོས་ཨ་ནི་དེ་ནས་མར་ལག་ལེན་བསྟར་ཕྱོགས་ད་དབུས་དང་ས་གནས་སློབ་གྲྭའི་སྡེ་ཚན་ཁག་སོ་སོ་ག་འདྲས་བྱེད་དགོས་ཀྱི་འདུག་དེ་མར་ག་ཚོད་རེད་གསལ་བསྒྲགས་གནང་ཡ་བཟོ་འདྲ་བྱས་བྱས་འདུག་འཆར་གཞི་འདྲ་བོ་ཅིག་བང་བསྒྲིགས་བཞག་ཡོད་རེད། བྱེད་དུས་ཙམ་པ་ལ་ཡ་ད་ལྟ་ཞག་མ་གསུམ་གྱི་རིང་སྒང་ལ་ཡ་ང་ཚོ་ད་ལྟ་ཤེས་ཡོན་གྱི་ཐོག་ལ་ཡ་ད་གོ་བསྡུར་གནང་ཡ་དེ་དེ་འདྲའི་ཆ་ལས་རིམ་འདྲ་བོ་འདུག་ཡིན་ཞུ་ཡ་ཡིན། འདི་ནས་ད་ལྟ་དེ་དང་མཉམ་དུ་ལ་ཡ་ངས་སྙན་སེང་ཞུ་ཡ་གཅིག་ལ་ཡ་དགོས་པ་དང་དམིགས་ཡུལ་ཐོག་ལ་ཡ་གཅིག་ཞུས་པ་ཡིན་ན། ད་ང་ཚོ་ད་ལྟ་ཤེས་རིག་གི་ལས་དོན་གྱི་དེ་ད་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ག་ཚོད་ཡིན་པ་དེ་ད་ལྷག་པར་དུ་ང་རང་ཚོ་བཟོ་འདྲ་འདི་འདྲའི་ང་རང་ཚོ་འདིར་སྡིངས་ཆའི་འཁོར་འདི་ནང་ལ་ཡོད་པ་ཚོས་ཀྱིས་ང་རང་ཚོ་གལ་ཆེན་པོ་རེད་ཟེར་བྱས་ནམ་རྒྱུན་ནས་བསམ་བསྡད་ཀྱི་ཡོད་རེད་ལ། དེ་ནང་བཞིན་གྱི་དེ་ནང་ལ་ཡ་རྒན་ལགས་ཁ་ཤས་དངོས་གནས་དྲང་གནས་ལོ་30་ལྷག་ཙམ་འདི་ཞབས་ཕྱི་ཞུས་པ་དེ་འདྲའི་མང་པོ་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་སྤྱི་ཚོགས་ཐོག་ལ་ཐུགས་ཕན་གསོས་པ་དང་ཞབས་ཕྱི་ཞེ་དྲག་ཞུས་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ད་ཉེ་ཆར་མོན་གྷོ་ལ་ཡ་སློབ་གྲྭའི་ནང་ལ་ཡ་གསུང་ཆོས་གྲུབ་པ་དང་རྗེས་ལ་ཡ་སློབ་གྲྭ་ཕྲུ་གུ་ཚོ་ཟུར་དུ་མཇལ་འཕྲད་གནང་བྱས་ཁོང་ཚོ་ལ་ཡ་བཀའ་གནང་ཡ་ལ་ཡ་ང་ཚོ་59་ལ་ཡ་བཙན་བྱོལ་ལ་འབྱོར་མ་ཐག་ཏུ་ཆོས་སྒར་ག་པར་བཙུགས་གས། གཞིས་ཆགས་ག་པར་བཙུགས་གས། ང་ཚོ་འདི་སྐད་ཆ་བཤད་ཡོད་མ་རེད། བསམ་བློ་དང་པོ་དེ་ཕྲུ་གུ་ཚོ་ལ་སློབ་སྦྱོང་ག་འདྲས་སྤྲད་གས། སློབ་གྲྭ་ག་འདྲས་བཙུགས་གས་ཟེར་བྱས་ང་ཚོ་འདི་གོ་བསྡུར་བྱས་པ་ཡིན་ཟེར་བྱས་འདུག་སེ་བཀའ་དྲོན་པོ་གནང་ཕེབས་བཞག་དེ་ང་ཚོས་མཇལ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཤེས་ཡོན་འདི་གལ་ཆེན་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་གིས་ད་སྔ་མ་ནས་བྱས་ཀྱི་དགོངས་པ་བཞེས་བྱས་ཨ་ནི་བར་ལམ་ད་གང་ལྟར་འདི་གོང་རེ་སྒང་ལ་ཡ་དགོངས་པ་ག་དུས་ཡིན་ན་ཡང་བཞེས་དང་བཞེས་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ལྟ་ང་ཚོའི་གི་ཕྱོགས་ལ་ཡ་ད་ལྟ་གཅིག་ག་ཚོད་རེད་ད། སྒྲིག་འཛུགས་ཀྱི་ངོས་ཀྱང་ནས་དཔེར་ན་སྐུ་ངོ་སྲིད་སྐྱོང་གིས་སྒྲིག་འཛུགས་ཀྱི་འགན་ཁུར་བཞེས་པ་ནས་བྱས་བྱས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ད་ཕྱག་ལས་གནང་དགོས་པའི་ཤ་སྟག་ཇི་སྙེད་ཡོད་རེད། གལ་ཆེ་གལ་ཆེ་མང་པོ་ཡོད་རེད། དེ་ཡིན་ན་ཡང་དེའི་ནང་ནས་གལ་ཆེ་ནང་ནས་ཡང་ཆེ་འདྲ་པོ་དེ་ད་ཤེས་ཡོན་གྱི་དེའི་ངོས་འཛིན་གནང་གི་ཡོད་ཟེར་བྱས་མཛད་བྱུས་བསྐྱངས་གནང་བ་རེད། གསལ་བསྒྲགས་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། དེའི་གི་མཛད་བྱུས་དེ་ཡང་དེ་འདྲ་བསྐྱངས་དང་བསྐྱངས་བཞིན་པ་ད་གསལ་བསྒྲགས་གཅིག་པོ་མ་ཡིན་པ་འདུག་མ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་དེ་ད་ང་ཚོ་ཤེས་ཡོན་གྱི་ཐོག་ལ་ཡ་ཕྱག་ལས་གནང་མཁན་ཡོངས་རྫོགས་པ་ལྷག་པར་དུ་ད་དགེ་རྒན་རྒན་ལགས་རྣམ་པ་ཚོ་ལ་ཡིན་པ་ཡིན་ན་ཆེ་མཐོང་ཞེ་དྲག་གནང་བ་རེད་བསམ་གྱི་འདུག་ག་རེ་ཟེར་ན་ཤེས་ཡོན་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་དཀའ་ངལ་ཆེ་དྲགས་དེ་ལ་ཡ་ཤེས་ཡོན་འདི་ཨང་ཀི་དང་པོ་ལ་ཡ་བརྩི་གི་ཡོད་ན་མེད་ན་བསམ་པའི་དོགས་པ་ཞེ་དྲག་ཡོད་རེད། བྱེད་དུས་ཙམ་པ་ལ་ཡ་ཤེས་ཡོན་འདི་གལ་ཆེན་པོ་ཅིག་ད་ཆེ་ཤོས་འདི་བརྩི་མ་ཐུབ་པ་ཡིན་ན་རྩ་བ་ཉིད་ནས་ད་གང་ལྟར་མི་རིགས་གཅིག་རེད། རྒྱལ་ཁབ་གཅིག་རེད། ལྷག་པར་དུ་ང་ཚོ་འདྲ་པོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡ་འགྲིག་ཐབས་མེད་པ་བཟོ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་འདི་སྒྲིག་འཛུགས་ཀྱི་ངོས་ཀྱང་ནས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་འདྲ་ཞིག་སྔ་མ་ནས་ཡོད་རེད། དེ་ཡིན་ན་ཡང་སྒྲིག་འཛུགས་ཀྱི་ངོས་ཀྱང་ནས་ཨ་ནི་གཞུང་འབྲེལ་བྱས་བྱས་ད་འདི་གལ་ཆེ་ཤོས་ལ་ཡ་བརྩི་གི་ཡིན་གསུང་ཡས་དེ་དང་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་རེས་ང་རང་ཚོ་དེའི་ཁོངས་ལ་གཏོགས་པ་གི་རྒན་ལགས་ཚོ་རེད། ད་སློབ་གྲྭའི་ནང་གི་དགེ་རྒན་ལས་བྱེད་ཡོངས་སུ་རྫོགས་པ་གང་ལྟར་དེའི་ཐོག་ལ་ཆེ་མཐོང་ཆེན་པོ་བྱུང་བསྡད་ཡོད་རེད་བསམ་པ་ང་རང་ངོས་ཀྱང་འདི་འདྲ་དྲན་གྱི་ཡོད། སོ་སོ་ཆ་བཞག་པ་ཡིན་ན་ཡང་འདི་གསལ་བསྒྲགས་དེ་བྱུང་བའི་སྐབས་ལ་ང་ཨ་མི་རི་ཀ་ཡོད་རེད། ང་ཞེ་དྲག་གོམ་པ་ནས་མ་སོང་ནས་ད་དང་པོ་སྤོས་ཡ་དེ་ཞེ་པོ་ཅིག་གི་རླབས་ཆེན་སྤོས་སོང་བསམ་བསམ་འདྲ་པོ་ཅིག་ང་རང་དེ་འདྲ་དྲན་མྱོང་། ག་རེ་ཟེར་ན། དེ་སྔ་ཕན་ཆོད་ཡིན་པས་ན་ད་སྤྱི་ཚོགས་ཀྱི་བཙན་བྱོལ་སྤྱི་ཚོགས་གཅིག་ལ་ཡ་དགོས་མཁོ་མང་པོ་ཡོད་རེད། ཆ་རྐྱེན་ཉུང་ཉུང་ཡོད་རེད། བྱེད་དུས་ཆ་རྐྱེན་ཉུང་ཉུང་བྱས་དགོས་མཁོ་མང་པོ་ཡོད་དུས་ཙམ་པ་ལ་ཡ་འཆར་གཞི་ཅིག་བང་ཅིག་མ་བསྒྲིགས་ན་ཚང་མ་ལ་ཡ་འདྲ་བོ་འདྲ་བོ་བྱེད་ཀྱི་བསྡད་ན་འགྲིག་ཡ་ཡོད་མ་རེད། ཁོ་ཏག་ཏག་སླེབས་ས་དེ་ལ་སླེབས་ཀྱི་མི་འདུག་ག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་དགོས་མཁོ་ལ་ཡ་ཨ་ནི་ཆ་རྐྱེན་ལ་དཔག་པའི་དགོས་མཁོ་གལ་ཆེ་ཆུང་དེ་བང་ཅིག་སྒྲིག་ཐུབ་པ་དང་ང་ཚོ་དམིགས་ཡུལ་གཞིར་བཟུང་གི་བང་ཅིག་སྒྲིག་ཐུབ་པ་བྱུང་བ་ཡིན་ན་ང་ཚོ་ཁ་ཕྱོགས་དེ་ནོར་གི་ཡོད་མ་རེད་བསམ་བསམ་འདྲ་བོ་ཞིག་དེ་འདྲས་ང་ནམ་རྒྱུན་ཆ་རྐྱེན་དེ་འདྲས་དྲན་བསྡད་ཀྱི་ཡོད། དེ་འདྲས་ཡིན་དུས་ཙམ་པ་དེ་འདྲས་སྲིད་ཅེས་ད་རེས་ད་གང་ལྟར་ང་རང་ཚོ་ལ་ཡ་ དམིགས་བསལ་གཟིགས་པ་འདྲ་བོ་ཅིག་འདུག་བྱུང་བསྡད་ཡོད་རེད། ད་དེ་ཡིན་ན་ཡང་ད་ལྟ་འགོ་ཅིག་ཚུགས་ཀྱི་ཡོད་རེད། དེའི་ཐོག་ནས་ད་ང་ཚོ་སྤྱི་ཚོགས་རང་ནང་ལ་ཡ་ཤེས་ཡོན་འདི་གལ་ཆེན་པོ་ཡིན་པ་ཅིག་མི་སོ་སོའི་བསམ་བློའི་ནང་ལ་སྤྱི་ཚོགས་རང་གི་བསམ་བློའི་ནང་ལ་ཡ་དེ་སླེབས་ཐུབ་པ་ཅིག་ངེས་པར་དུ་དགོས་ཡ་ཆགས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡི་ཐོག་ལ་ཡ་ཆ་རྐྱེན་ག་ལེ་ག་ལེ་གཞུང་ནས་མར་བསྐྲུན་གྱི་རེད་བསམ་པ་ང་རང་རེ་བ་འདྲ་དང་ཡིད་ཆེས་དེ་འདྲ་ཞུ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་ལ་ཡ་ག་རེ་ཟེར་དགོས་རེད། ད་དེའི་ནང་ལ་ཡ་བྱས་ཙང་ད་གལ་ཆེ་ཤོས་འདྲ་བོ་དེ་རྩ་བའི་ད་ལྟ་འཛིན་སྐྱོང་གི་ཐོག་ནས་བྱེད་དགོས་ཡ་དེ་ཆ་རྐྱེན་བསྐྲུན་ཡ་འཆར་གཞི་བཟོ་ཡ་ལམ་སྟོན་ཞུ་ཡ་དེ་ཚོ་རེད་དེ། ཡིན་ན་ཡང་ད་དམག་མི་རྣམས་མ་སོང་ནས་དངོས་སུ་ས་གནས་སྒང་ལ་དམག་མ་སོང་རྒྱག་མཁན་དེ་ད་རྒན་ལགས་རྣམ་པ་ཚོ་ཆགས་བསྡད་ཡོད་རེད། ཉིན་རེ་ཉིན་རེ་སྤུ་གུ་ཚོ་མཉམ་དུ་ལ་ཡ་གཤིབ་ནས་བཀའ་བསྡུར་གནང་གོ་བསྡུར་གནང་སློབ་སྟོན་གནང་ད་གང་ལྟར་ཐབས་ལམ་ཅིག་གིས་ག་འདྲ་ཞིག་བཙལ་དགོས་ཀྱི་ན་བཙལ་ཅིག་ཡ། སྤུ་གུ་དེ་ཚོ་ཤེས་ཡོན་གྱི་གནས་ཐོག་ལ་ཡ་གོང་ནས་གོང་དུ་ཁྲིད་བསྡད་ཡ་དེ་རྒན་ལགས་རྣམ་པ་ཚོ་རེད་མ་གཏོགས་གཞན་པ་སུ་གང་ཅིག་ཡོང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཤེས་ཡོན་གྱི་བྱ་གཞག་གི་ནང་ལ་ཡ་དགེ་རྒན་དབུས་སུ་བཞག་པའི་ཐོག་ནས་སྲིད་བྱུས་འཛིན་གྱི་ཡོད་རེད་ལ་འཛིན་དགོས་ཀྱི་འདུག་བསམ་གྱི་འདུག་ང་ཚོ་ཡིན་པ་ཡིན་ན་ད་ག་རང་བསམ་བསྡད་ཡོད། ད་དེ་འདྲ་ཡིན་དུས་ཙམ་པ་རྒན་ལགས་རྣམ་པ་ཚོའི་ཐོག་ནས་ཡིན་པ་ཡིན་ན་ཡང་སློབ་གྲྭའི་ནང་ལ་སློབ་ཁྲིད་གནང་ཡོང་དུས་སྤུ་གུ་དབུས་སུ་སློབ་མ་དབུས་སུ་བཞག་པའི་ཐོག་ནས་སློབ་ཁྲིད་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་དེ་བྱེད་སྟངས་ང་རང་ཚོ་དབུས་དང་ད་ག་ནང་བཞིན་ས་གནས་ལ་ཡོད་པའི་རྒན་ལགས་རྣམ་པ་ཚོས་ང་ཚོ་གི་གནང་ཕྱོགས་འདྲ་པོ་འདི་སྒང་ལ་ཡ་འདུག་སེ་ངོས་འཛིན་གནང་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་བསམ་འདྲ་པོ་ཞིག་དེ་འདྲ་ཅིག་དྲན་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ད་རིང་ང་ཚོ་དེ་ཉི་མ་གསུམ་རིང་སྒང་ལ་ཡ་ཚོགས་འདུ་གནང་གི་ཡོད་རེད། བྱེད་དུས་ཙམ་པ་ལ་ཡ་ཚོགས་འདུ་དེ་གནང་པའི་སྐབས་ལ་ཡ་ད་རྣམ་པ་ཚོས་ཁ་ཤས་ད་ལྟ་ཞུས་པ་ནང་བཞིན་དགེ་རྒན་ཞབས་ཡུན་རྒྱུན་རིང་པོ་གནང་བསྡད་པ་བྱས་ཚོགས་འདུ་དེ་འདྲའི་བཟོ་འདྲ་དེ་འདྲ་མང་པོ་ནང་ལ་ཡ་ཕེབས་ཡོད་ཀྱི་རེད། ཟབ་སྦྱོང་མང་པོའི་ནང་ལ་ཕེབས་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཡང་མཚམས་མཚམས་ལ་ཡ་འདྲ་བོ་འདྲ་བོ་མང་པོ་ནང་ལ་ཕེབས་ཡོང་དུས་ཙམ་པ་ཁོ་ཆ་ཆེན་འདྲ་བོ་ཅིག་བརྩི་ཡས་བཟོ་འདྲ་དེ་འདྲ་ཡོང་མི་སྲིད་པ་མ་རེད་བསམ་གི། དེ་འདྲ་ཡིན་དུས་ཙམ་པ་ཚོགས་འདུ་དེ་ལ་ཡ་ཆ་ཆེན་རྩ་ནས་མ་བརྩི་རོགས་གནང་། དམིགས་བསལ་རང་བརྩི་རོགས་གནང་། ག་རེ་ཟེར་ན་དེ་གཅིག་ནས་དགེ་རྒན་གྱི་ཚོགས་ཆེན་དེ་ད་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཕལ་ཆེར་ད་འཛམ་བུ་གླིང་ག་ས་ག་ནས་དཔེར་ན་ད་ལྟ་གཟུགས་མཐོང་རླུང་འཕྲིན་ནང་ནས་འདི་ཚོ་ཐོན་གྱི་རེད། ད་ཚང་མས་དོ་སྣང་ཏན་ཏན་གནང་གི་རེད། ད་ང་ཚོ་རྒན་ལགས་ཚོ་ད་ཤེས་ཡོན་གྱི་ལམ་ལུགས་དེའི་ནང་གི་ད་ཨིན་ཇིན་ལ་མ་སོང་ནས་འཕྲུལ་འཁོར་ཨ་མ་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་དུས་ད་ཁོང་ཚོའི་དགོངས་འཆར་ག་འདྲས་འདུག་ཁོང་ཚོས་ག་འདྲས་དགོངས་པ་བཞེས་ཀྱི་འདུག་ཁོང་ཚོའི་འཆར་གཞི་ག་རེ་འདུག་ཁོང་ཚོའི་ལམ་སྟོན་ག་རེ་འདུག་ཏན་ཏན་དོ་སྣང་བྱེད་མཁན་མང་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ལོ་མང་པོའི་ཉམས་མྱོང་ཡོད་བསྡད་པ་ཚོ་རེད། ད་ག་ནང་བཞིན་ཁ་ཤས་ལོ་ཁ་ཤས་མ་གཏོགས་ཕྱིན་མེད་པ་ཡིན་ན་ཡང་སོ་སོའི་དེང་དུས་ཀྱི་ཤེས་ཡོན་དང་ཡང་དེ་འདྲའི་གི་ཐོག་ནས་ཡར་སླེབས་པ་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་སོ་སོ་གང་ཐུབ་པ་དེ་གང་ཤེས་པ་ད་བློ་རྩེ་གཅིག་ཏུ་བསྒྲིལ་ནས་ཉི་མ་གསུམ་གྱི་རིང་སྒང་ལ་ཡ་དགོངས་འཆར་དེ་ཚོ་དངོས་གནས་དྲང་གནས་ཀྱི་གཅིག་གི་ད་སྤྱི་པའི་ཐོག་ལ་ཕན་ཐོགས་ཡས་རྦད་དེ་མི་སྒེར་ལ་ཡ་ཉམས་མྱོང་རྦད་ད་ང་ཚོ་རེ་རེ་བྱས་བྱས་གང་ལྟར་གཅིག་གི་ན་ཚ་ནས་མ་སོང་ནས་སྨན་པ་གི་བསྟེན་ས་འདྲ་པོ་ད་སྨན་པ་འདྲ་པོ་ཆགས་ཀྱི་ཡོད་རེད། ནད་པ་མང་པོ་བལྟས་བལྟས་པའི་སྨན་པ་འདྲ་པོ་ཆགས་ཡོང་དུས་ཙམ་པ་ལ་ཡ་དངོས་གནས་དྲང་གནས་ང་ཚོ་གཅིག་གི་ལམ་སྟོན་གནང་ཡ་དེ་ཚོ་དང་དགོངས་འཆར་གནང་ཡ་དེ་ཚོ་རྦད་ཡག་པོ་ཡོང་ཡ་ང་ཚོ་རེ་བ་ཞུ་གི་ཡོད། ཨ་ནི་ང་ཚོའི་ད་ལྟ་འཛིན་སྐྱོང་གི་ཐོག་ནས་ཡིན་པ་ཡིན་ན་ཡང་རྣམ་པ་ཚོས་དེའི་གྲོས་འཆར་གྲོས་ཚུལ་དང་དགོངས་འཆར་བྱུང་བ་དེ་གྲོས་ཆོད་ཀྱི་བཟོ་འདྲ་བྱས་བྱས་ཆ་ཆེན་ནང་བཞིན་ཟེར་ན་འགྲིག་མོད། གང་ལྟར་འདུག་སེ་ཟུར་དུ་བཞག་བཞག་ཡ་རྩིས་བྱེད་ཀྱི་མེད། དེ་ལ་ཡང་ང་ཚོ་ཏན་ཏན་མ་འོ་ད་ག་ད་ཅིག་ག་ཚོད་ཐུབ་ཐུབ་ཀྱི་བར་དུ་རྩ་བ་ཉིད་ནས་ཆ་རྐྱེན་དང་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཐུབ་མ་ཐུབ་ནི་མ་གཏོགས་ང་ཚོ་ལག་ལེན་བསྟར་ཡའི་ཐོག་ལ་ཡ་འབད་བརྩོན་ཞུ་གི་ཡིན། དེ་ང་ཚོ་ད་ལྟ་དེ་ཤེས་རིག་ལས་ཁུངས་ལས་བྱེད་ཚང་མས་ངོ་ལས་ཚང་མས་ཀྱི་དེ་སྒང་ལ་ཡ་ག་རེ་ཟེར་སེམས་ཤུགས་ནི་མ་ཟེར་ན་ཆ་ཚང་བསྒྲིལ་བསྡད་ཡོད་རེད་བསམ་བསམ་འདྲ་བོ་ཞིག་འདུག་སེ་དྲན་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ཡ་འོ་ད་དེ་རྣམ་པ་ཚོས་དགོངས་པ་བཅག་རོགས་གནང་ཞུ་ཡ་ཡིན། མཐའ་དོན་འདྲ་བོ་དེ་ལ་ཡ་ད་དེང་སང་གནམ་གཤིས་དེ་རིང་ད་ཡིན་ན་གནམ་གཤིས་ཡག་པོ་འདུག་སྟབས་ཡག་ནས་ཡང་སྤྱིར་བཏང་དང་བྱང་ཕྱོགས་ཁུལ་ལ་ཡ་གནམ་གཤིས་ཏོག་ཙམ་གྲང་མོ་བྱེད་ཀྱི་འདུག་ག་ལ། དེ་འདྲ་ཡིན་དུས་ཙམ་པ་ལྡི་ལི་དུ་བ་དེ་ད་ཞེ་པོ་ཅིག་གྲང་མོ་ད་ལོ་40་ཞེ་གྲངས་ནང་ལ་ཡ་བྱུང་མ་མྱོང་བའི་གྲང་མོ་ལྡན་གྱི་ཡོད་ཟེར་གྱི་འདུག་ད་དེ་ཁོ་ང་ཚོ་ཐག་ཉེ་འདྲེས་རྫོང་ཡིན་ཙང་ཡང་ཤུགས་རྐྱེན་དེ་འདྲ་ཡར་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་སྐུ་གཟུགས་ལ་འཕྲོད་བཞེས་གནང་རོགས་གནང་། ག་རེ་ཟེར་ན་རྣམ་པ་ཚོ་ཕྱོགས་མཐའ་མང་པོར་ཕེབས་ཀྱི་ཡོད། ལྷག་པར་དུ་རྒྱལ་ཐང་དང་དེ་བར་རྒྱུན་རིང་པོ་བཞུགས་པ་དེ་འདྲས་རྒན་ལགས་མང་པོ་ཡོད་དུས་ཙམ་པ་ཡི་དགུང་ལོ་ཡར་ཙམ་ཡིན་པ་དེ་འདྲ་ཡིན་ན་སྐུ་གཟུགས་ལ་འཕྲོད་བཞེས་མ་གནང་བ་ཡིན་ན་ཡང་ཚོགས་འདུ་ནང་ལ་ཡར་ཕེབས་བྱས་སྔོན་མ་ང་དེ་འདྲ་བྱུང་སོང་། 2008་ལོ་ལ་ང་ཨ་རི་བསྡད་པའི་སྐབས་ལ་དེ་བ་ལ་ཡང་ང་ཚོ་དམིགས་བསལ་ཚོགས་ཆེན་ཚོགས་གནང་བ་རེད། ཞག་མ་ལྔ་རིང་ག་ཚོགས་འདུ་ཚོགས་པ་རེད་དེ། དེར་སླེབས་པའི་དང་རྦད་དེ་ནད་པ་འདྲ་བོ་ཆགས་འགྲོ་གོ་ཤེས་ཤེས་སྐྱུག་པ་སྐྱུག་སྐྱུག་བྱས་བྱས་ཞག་མ་གསུམ་གཉིས་ད་ཚོགས་འདུ་ལ་ཏག་ཏག་ཅིག་འགྲོ་ཐུབ་སོང་། ཞག་མ་ཉི་མ་གསུམ་རིང་ག་ལ་ཡ་ད་ཨུ་ཚུགས་བརྒྱབ་ནས་འགྲོ་ཡིན་མ་གཏོགས་ཡི་གེ་ལ་ཡ་ཞེ་དྲག་ཞེ་དྲག་བྱེད་ཡས་ཟེར་མཁན་མེད་མཁན་འདྲ་བོ་ཞིག་འདུག་བྱས་ཙང་ཨ་ནི་ཡང་སྐུ་གཟུགས་ཐང་པོ་མེད་པ་བྱས་དེ་འདྲ་བྱུང་བ་ཡིན་ན་ཚོགས་འདུ་ནང་ལ་ཡ་ཅིག་ལྷག་བསམ་དང་སེམས་ཤུགས་ཡོད་ན་ཡང་འཚམས་འདྲི་དེ་འདྲས་ཕེབས་མ་ཐུབ་དང་གསུང་མ་ཐུབ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་སྐུ་གཟུགས་ལ་འཕྲོད་བཞེས་གནང་རོགས་གནང་། ཨ་ནི་དེ་ནས་ད་ང་ཚོ་ཚོགས་འདུ་དེའི་ཐོག་ལ་ཡ་ཅིག་ཚང་མས་ཀྱིས་ཅིག་གལ་ཆེ་དོན་ཆེ་བརྩིས་བྱས་དགོངས་འཆར་འདི་ཚོ་ལྷུག་འདོན་ཡོང་བའི་རེ་བ་ཞུ་གི་ཡོད། དེ་ང་ཚོའི་མཐར་ཐུག་ཤེས་རིག་ལས་ཁུངས་ཀྱི་རེ་བ་འདྲ་བོ་དེ་ཡིན། ཐུགས་རྗེ་གནང་། ད་གནམ་གྲང་མོ་སོང་ཙང་ངས་ལ་གསོལ་ཇ་དེ་ཚ་པོ་ཞུས་བཞག་ན་བསམ་སོང་། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། རྗེ་བཙུན་སྐལ་བ་བཟང་པོའི་སངས་རྒྱས། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། ཨ་ལེ་སྐར་མ་གཅིག་གསོལ་ཇ་མཉེས་པ་གནང་རོགས་གནང་། ཤེས་རིག་བཀའ་བློན་མཆོག་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་ཚོགས་འདུའི་ཨ་ནི་ལམ་སྟོན་གསུང་བཤད་བཀའ་དྲིན་ཆེ་བ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐྱབས་གནས་དགེ་འདུན་གྱི་སྡེ། ཤེས་རིག་ལས་ཁུངས་ཀྱི་ལས་བྱེད་རྣམ་པ། དམིགས་བསལ་ཕྱོགས་མཐའ་ཁག་སློབ་གྲྭ་ཁག་མང་པོ་ཅིག་ནས་གོང་འོག་བར་གསུམ་ནས་དགེ་རྒན་དང་ཆོས་རྒན་140ཕེབས་པ་འདྲ། ཚང་མ་ལ་ཐོག་མར་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་མཉམ་དུ་ཤེས་རིག་ལས་ཁུངས་ཚབ་བྱས་ཏེ་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་ཡ་ཡིན། གོང་དུ་ཤེས་རིག་དྲུང་ཆེས་གསུངས་པ་ནང་བཞིན་རེད། ད་རིང་འདི་བོད་རིགས་དགེ་རྒན་གྱི་ཚོགས་ཆེན་འདི་ཐེངས་དང་པོ་ཆགས་ཀྱི་ཡོད་པ་འདྲ། འདི་བྱུང་སྟངས་འདི་བིག་ཞུ་ན་བསམ་སོང་། ད་ནང་བཞིན་ཤེས་རིག་ལས་ཁུངས་ཀྱི་འགན་འཁྱེར་དགོས་དོན་བཅས་བིག་ཞུས། ད་ལྟའི་ཆ་ལ་ང་ཚོའི་ཤེས་ཡོན་གྱི་གནས་སྟངས་སྤྱི་ཡོངས་ད་དགེ་རྒན་རྣམ་པ་ཚོ་མང་ཆེ་དུས་རྟག་ཏུ་མི་མང་དང་སློབ་ཕྲུག་ལ་མར་གཟིགས་བྱས་བཀའ་སློབ་གནང་མཁན་ཡིན་དུས་སྐབས་ལ་ཚང་མས་མཁྱེན་གྱི་ཡོད་པར་བརྟེན་ནས་དྲན་གསོ་རང་ཆེད་དུ་དོན་ཚན་འགའ་ཤས་ཞུ་ན་བསམ་སོང་། འདི་ནང་ནས་ད་ང་ཚོ་དམིགས་ཡུལ་འཛིན་ས་རེ་བ་བྱེད་ས་འབད་བརྩོན་བྱེད་ས་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་འདི་གའི་སྒང་ལ་དྲན་གསོ་རང་དང་མཉམ་དུ་འབོད་སྐུལ་ཞུ་ན་བསམ་སོང་། ང་རང་ལྟ་བུ་ཡིན་པ་ཡིན་ན་ཡང་ད་ཚང་མས་མཁྱེན་གྱི་ཡོད་རེད། རྡོ་རྗེ་གླིང་བོད་གཞུང་སློབ་གྲྭ་ལ་ཕྱིན་པ་བྱས། སློབ་གྲྭ་ཡོད་པའི་སྐབས་དུ་ད་ང་རྒྱལ་སྤྱིའི་སྡིངས་ཆ་མང་པོ་ཅིག་ལ་ག་པར་འགྲོ་བའི་སྐབས་ལ་ཡིན་ན་ཡང་སློབ་གྲྭའི་དགེ་རྒན་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་བྱས་བྱས་དུས་རྟག་ཏུ་ཞུ་གི་ཡོད། ཞུས་པ་ནང་བཞིན་ཡིད་ཆེས་བྱེད་ཀྱི་ཡོད། ཡིད་ཆེས་བྱས་པ་ནང་བཞིན་དངོས་ཡོད་ཀྱི་གནས་ཚུལ་གྱི་ཆགས་བསྡད་ཡོད། གང་ལ་ཟེར་ན། ང་རང་སློབ་གྲྭ་ཁག་ཆུང་དུས་སྐབས་ཡོད་སྐབས་ལ་ད་ཕལ་ཆེར་འཛིན་གྲྭ་གསུམ་པ་ཟིན་པ་ཡོད། མིས་པད་མ་ལགས་ཟེར་མཁན་ཅིག་ཡོད་རེད། ཁོ་རང་གི་ཞོགས་ཀའི་ཨེ་སེམ་བྷི་ལི་ཨ་ནི་ང་ཚོ་སྤུ་གུ་ཚོ་བང་སྒྲིག་བྱས་ཞོགས་ཀས་ཡོད་མེད་ན་པོ་ཨེམ་དེ་སྐྱོར་དགོས་རེད། ཡོད་མེད་ན་གཅིག་བཤད་དགོས་རེད་ད། ཨ་ནི་ང་རང་སེག་ཤན་ལ་སྤུ་གུ་མཆུ་ཏོ་འཕང་མཁན་ཡོད་ན་ག་དུས་ཡིན་ནའི་བློ་བཟང་སེང་གེ་ག་བ་དང་ཡར་ལངས་སྐྱོར་ཤོག་ཟེར་ད། བྱས་བྱས་ནི་ང་སྡིངས་ཆ་ག་ལངས་བྱས་ད་སྐྱོར་སྐྱོར་ཉིད་ཀྱི་ཨ་ནི་གོམས་གཤིས་ཆགས་བྱས་ཨ་ནི་རྗེས་སུ་སློབ་གྲྭའི་གི་བགྲོ་གླེང་བྱེད་མཁན་ནང་བདམས་རེད། བདམས་ཡོང་དུས་སྐབས་ལ་མིས་དབང་འདུས་ལགས་ཀྱིས་དབྱིན་ཇི་ཞིག་ཁྲིད་ན་ཁུར་འཁྱེར་མཁན་གཙོ་བོ་དེ་རྒན་དཔལ་ལྡན་ལགས་རེད། ཚན་རིག་རྒན་ལགས་དང་ཨང་རྩིས་རྒན་ལགས་ཡོད་རེད་ཁོ་རང་། འདི་ནས་རྒྱ་གར་དགེ་རྒན་ཡོད་རེད་སར་པར་སཱད། སར་གུཔྟ་ཧིན་དི་བསླབ་མཁན་རེད། རྒན་ལྷ་དབང་ཚེ་རིང་ལགས་ཟློས་གར་བསླབ་མཁན་རེད། ད་ནང་བཞིན་བློ་བཟང་བསྟན་འཛིན་ལགས་དང་ང་ད་ལྟ་སློབ་གྲྭ་ཁག་ལ་ཕེབས་དུས་ཁོ་རང་དགེ་རྒན་མང་པོ་ཡོད། ད་ལྟ་ཡིན་ནའི་ཡང་ཁོ་རང་ཚོ་གི་ཞལ་རས། ཁོ་རང་ཚོ་གི་མཚན། ཁོ་རང་ཚོ་གི་བཀའ་དྲིན། ད་ལྟ་ཡིན་ནའི་རྩ་བ་ནས་བརྗེད་ཀྱི་མི་འདུག་མ་བརྗེད་པ་མ་ཟད་ང་ག་པར་འགྲོ་བའི་སྐབས་ལ་ཡིན་ནའི་ཡང་སྤོབས་པ་ཡོད་པའི་ཐོག་ནས་ཁོ་རང་ཚོ་ལ་ང་རྡོ་རྗེ་གླིང་དང་པོ་ད་གྲོང་ཁྱེར་དེ་གི་བགྲོ་གླེང་བྱེད་མཁན་ཡིན། དེ་ནས་ཨ་ནི་ཌིས་ཊི་རིག་རང་གི་དེ་ནས་ཨ་ནི་ཝེསྟ་བེང་གོལ་མངའ་སྡེ་ལ་འགྲོ་མྱོང་ཡོད། བགྲོ་གླེང་དེ་འདྲའི་འགྲན་བསྡུར་བྱེད་པའི་སྐབས་ལ་དགེ་རྒན་ཚོ་བཀའ་དྲིན་ཆེ་དང་མ་ཆེ། ང་དེ་དངོས་ཡོད་གནས་སྟངས་རེད། ད་དཔེར་ན་ང་རྡོ་རྗེ་གླིང་ནས་ཀལ་ཀ་ཏ་འགྲོ་དགོས་ཡོད་པ་ཡིན་ན་ཨ་ནི་བོད་པ་དགེ་རྒན་ཚོ་འཛོམས་པའི་ཐོག་ནས་ཁོ་རང་ཚོ་ཕོགས་ནས་འགའ་ཤས་ཀྱིས་སྒོར་མོ་50 15 20 འགའ་ཤས་50 100 བསྡུས་བྱས་ང་ཀལ་ཀ་ཏ་ཚར་གཉིས་འགྲོ་དུས་ལ་ག་དུས་ནས་པ་ཀི་ནང་ལ་སྒོར་མོ་ཕལ་ཆེར་700 800 སྟོང་ཕྲག་གཅིག་ཁེལ་ཡོད་རེད། དེ་དེ་དུས་ང་ལ་ང་ད་ལྟ་དེ་དུས་སྐབས་ལ་ང་ཚོར་བ་རང་ད་ཁོ་དངུལ་གནང་སོང་ད་དགའ་པོ་རུ་བྱུང་ཟེར་ནས་ཡང་ད་ཁོ་གཏིང་ཟབ་པའི་ཐོག་ནས་བསམ་བློ་བཏང་ཡང་བྱུང་མ་སོང་། རྗེས་སུ་ང་འདུག་བསམ་བློ་བཏང་ཡོང་དུས་ལ་ཨ་ཙི། དགེ་རྒན་འགའ་ཤས་ཀྱིས་སྒོར་མོ་50 15 20 གནང་ཐུབ་ཀྱི་མི་འདུག་དགེ་རྒན་འགའ་ཤས་50 100 ཙམ་གནང་ཐུབ་འདུག་གཅིག་འདི་རེད། དང་པོ་བོད་པ་དགེ་རྒན་འཛོམས་པའི་ཐོག་ནས་ད་ང་ཚོ་སྤུ་གུ་ཡག་པོ་བྱེད་ཀྱི་འདུག་ཞེས་བྱས་སོ་སོ་དངུལ་གནང་ཡོང་དུས་སྒང་ལ་བཀའ་དྲིན་ཆེན་པོ་ཡིན་པ་ག་ནས་རྟོགས་ཐུབ་ཀྱི་འདུག་ཟེར་ན་ད་ཕོགས། དགེ་རྒན་ཚོ་ཕོགས། དམིགས་བསལ་ཤེས་རིག་ཁོངས་གཏོགས་ཡིན་པ་ཡིན་ན་དབྱེ་བ་ཕྱེ་བ་ཡིན་ན་ད་ཕོགས་ཉུང་བ་ཡིན་དུས་སྒང་ལ་ཁོ་རང་ཚོ་སྒོར་མོ་50 ཡིན་ནའི་ཡང་20 30 50 ཡིན་ནའི་ཡང་གནང་། ད་CDSE་ཁོངས་གཏོགས་དགེ་རྒན་ཡིན་པ་འདྲ་ཁོ་རང་ཚོ་ཡིན་ན་སྒོར་མོ་50 100 200 དེ་འདྲ་གནང་བ་འདྲ་ཕལ་ཆེར། ད་ཡིན་ནའི་ད་བོད་སྤུ་གུ་ཅིག་ཡག་པོ་བྱེད་ཀྱི་འདུག་ཟེར་ཡོང་དུས་སྒང་ལ་ཁོ་རང་ཚོ་གནང་དགོས་ཀྱི་ཡོད་མ་རེད་དེ། དངུལ་བསྡུས་བྱས་བཏང་ཡོང་དུས་སྐབས་ལ་ངས་དུས་ག་བ་ཡིན་ནའི་སྤོབས་པ་ངོས་ནས་ཞུ་བསྡད་ཀྱི་ཡོད། དགེ་རྒན་ཚོ་ཁུར་འདི་འདྲ་འཁྱེར་དགོས་པ་རེད། ཁོ་རང་ཚོ་གི་ད་སོ་སོ་སྤུ་གུ་ལ་བྱེད་རིགས་དང་རྔན་པ་གནང་ཡ་ཚབ་ལ་བོད་སྤུ་གུ་གཅིག་བྱེད་ཀྱི་འདུག་ཟེར་ཡོང་དུས་སྐབས་ལ་ཨ་ནི་ཁུར་བླངས་པའི་ཐོག་ནས་དེ་གནང་ཡོང་ཞེས་ཞུས་བསྡད་ཡོད། དེ་སོང་ཙང་སྤྱི་ཡོངས་སྤྱི་ཚོགས་ཡོངས་ལ་ཨ་ནི་ཤེས་ཡོན་ཆེད་དུ་ད་དགེ་རྒན་དེ་ག་དུས་ཡིན་ན་ཡང་ད་ཁོ་གལ་ཆེ་ཤོས་ཟམ་པ་ལྟ་བུ་ཆགས་ཡོང་གི་རེད། འཛིན་སྐྱོང་ཐོག་ནས་མཐུན་འགྱུར་བསྐྲུན་ཡ་དེ་རེད། སློབ་གྲྭའི་གི་འགན་འཛིན་ཐོག་ནས་ད་མཐུན་འགྱུར་ག་རེ་གནང་ཡོད་པ་ཡིན་དེ་བེད་སྤྱོད་བཏང་ཡ་དེ་རེད། ད་དེ་ནས་ཟམ་པ་འདི་དགེ་རྒན་གྱི་འཛིན་གྲྭ་ནང་ལ་ཕེབས་ཚར་བའི་གཞུག་གུ་ལ། ད་འདི་སློབ་ཁྲིད་གནང་བའི་སྐབས་ལ་སྤུ་གུ་ཚོ་ཟམ་པ་ཕར་ཕྱོགས་ཡོད་པ་ཚུར་ཁྲིད་ཡོང་ཡ་གི་འགན་གཙོ་བོ་འདི་ད་དགེ་རྒན་ཚོ་ལ་ཆགས་ཡོང་གི་རེད། ད་དེ་ཟམ་པ་ཕར་ཕྱོགས་སྤྱི་ཚོགས་ཡོད་རེད། ནང་མི་སྤུན་ཀྱག་དང་སྤྱི་ཚོགས་འདི་ལ་ཡང་འགན་ཡོད་རེད། དུས་རྟག་ཏུ་ང་ཞུ་བསྡད་ཀྱི་ཡོད། ཤེས་ཡོན་ཡར་རྒྱས་བཏང་བ་ལ་ལོ་གཅིག་གཉིས་ཀྱི་ལས་ཀ་ཡང་མ་རེད། ད་མཛུ་གུ་ལྔ་ནང་བཞིན་བྱས་བྱས་འཛིན་སྐྱོང་ཐོག་ནས་མཐུན་རྐྱེན་བསྐྲུན་ཡ་རེད། འགན་འཛིན་ཐོག་ནས་སློབ་གྲྭའི་འགན་འཛིན་ཐོག་ནས་བེད་སྤྱོད་བཏང་ཡ་དེ་རེད། དགེ་རྒན་གྱི་སློབ་ཁྲིད་ཁྲིད་ཡ་དེ་རེད། ཨ་ནི་དེ་ནས་སྤུ་གུ་ཚོ་སློབ་སྦྱོང་ཡག་པོ་བྱེད་ཡ་རེད། དེ་ནས་ཕ་མ་ཨ་ནི་སྤུན་ཀྱག་སྤྱི་ཚོགས་སྤྱི་ཡོངས་ནས་འགན་ཡོད་པའི་ཐོག་ནས་ཚང་མས་མཛུ་གུ་ལྔ་དེ་ཕྱར་གྲུ་མཉམ་འདེགས་གནང་བ་ཡིན་པ་ཡིན་ན། ཤེས་ཡོན་ཡར་རྒྱས་འགྲོ་གི་རེད། མ་གཏོགས་གཅིག་པུ་མཛུ་གུ་ལྔ་ཀ་ནས་གཅིག་གི་འཐུས་ཤོར་ཕྱིན་པ་ཡིན་ན་ཤེས་ཡོན་ཡར་རྒྱས་འགྲོ་གི་མ་རེད། འདི་ནང་ནས་དམིགས་བསལ་དགེ་རྒན་ཚོ་གི་མཐའ་མ་དེར་མཐུན་འགྱུར་ག་འདྲས་ཅིག་ཡོད་པ་ཡིན་ན་ཡང་མེད་པ་ཡིན་ན་ཡང་། འཛིན་གྲྭ་ནང་ལ་དགེ་རྒན་གྱིས་སློབ་ཁྲིད་ཡག་པོ་ཞིག་ཁྲིད་གནང་བ་ཡིན་པ་ཡིན་ན་རང་བཞིན་གྱིས་ཤེས་ཡོན་ཡར་རྒྱས་འགྲོ་གི་རེད། འདི་ཡིན་དུས་སྒང་ལ་ད་དགེ་རྒན་རྩ་ཆེན་པོ་རེད་ལ། ཨ་ནི་འགན་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། ད་ང་ཐོག་མ་བཀའ་བློན་ཁྲི་པ་འདེམས་དུས་དམ་བཅའ་ཕུལ་ཚར་བའི་གཞུག་ལ་གཟིམ་ཆུང་བཅར་བའི་སྐབས་ལ། ཨ་ནི་བཀའ་སློབ་ལམ་སྟོན་ལ་བཀའ་སློབ་ལམ་སྟོན་གནང་བའི་ནང་ནས་གཅིག་ག་རེ་གསུངས་ཟེར་ན། ད་འདི་གོང་ས་མཆོག་དུས་རྟག་ཏུ་གསུངས་བསྡད་ཡ་རེད། ད་ང་ཚོའི་སྤུ་གུ་ཚོ་ག་རེ་ཆགས་དགོས་རེད། ང་བྱང་ཤར་ཁུལ་ལ་ཕེབས་པ་ཡིན། ཕ་གིའི་སྤུ་གུ་ཚོ་ལ་བཀའ་སློབ་གནང་ཚར་བའི་གཞུག་ལ་དྲི་བ་བཀོད་མཁན་འཚང་ཁ་ཤིག་ཤིག་རེད། ཨ་ནི་ང་རང་ཚོ་ཡོད་པའི་གི་སྤུ་གུ་དེ་འདྲ་ཡོད་པའི་ས་ཆ་ཞིག་ལ་ཕེབས་པ་ཡིན། གོང་ས་མཆོག་བཀའ་སློབ་གནང་ཚར་བའི་གཞུག་ལ་དྲི་བ་བཀོད་ཡ་མི་འདུག་མགོ་ཡ་བཀྱག་རོགས་བྱེད་ཀྱི་མི་འདུག་ག་རེ་བྱས་པ་རེད། ད་ང་ཚོ་ལོ་50་རྗེས་ལ་དེ་འདྲའི་བཀའ་ཕེབས་སོང་། ཕེབས་ཡོད་དུས་སྐབས་ལ་ཨ་ནི་ད་ང་ཡིན་པ་ཡིན་ནའི་ཅིག་ད་ཁ་སོ་སློབ་སྦྱོང་ཕྲ་ལ་ཕྲན་བུ་ཡོད་བྱས་བྱས་མི་མང་གིས་རེ་བ་བྱས་ནས་འོས་ཤོག་ཞིག་བླུགས་པ་རེད། ང་རང་ཡིན་ནའི་ཡང་ད་ད་གིན་ཞུས་པ་ནང་བཞིན་རེད། གཏན་འཇགས་སློབ་གྲྭ་འདི་འཚར་ལོངས་བྱས་བྱས་ད་ཁོ་ཧར་ཝར་ཌི་ད་ཕྱིན་ཡོང་དུས་སྒང་ལ་ད་ང་རང་སློབ་སྦྱོང་ཏོག་ཙམ་བྱས་པ་ཞིག་ང་རང་ཉམས་མྱོང་འདི་སྒང་ལ་ཏོག་ཙམ་བྱས་དོ་སྣང་འདི་སྒང་ཏོག་ཙམ་བྱས་པ་ཡིན་ན། གོང་ས་མཆོག་གི་དགོངས་པ་གཞིར་བཟུང་ཨ་ནི་ཁོ་ཤེས་ཡོན་ཞིག་ཡར་རྒྱས་བཏང་ཐུབ་ན་བསམ་པའི་གི་བསམ་བློ་དེ་འཁོར་སོང་། འདི་ནས་བཀའ་བློན་རྣམ་པ་འདི་དུས་སྒང་ལ་གཞན་བཀའ་བློན་རྣམས་ཕེབས་རྒྱུ་རེད། ང་གཅིག་པུ་རེད། འདི་དུས་སྒང་ད་སྤྱི་ཟླ་8་པའི་ཚེས་8་ནས་སྤྱི་ཟླ་9་པའི་ཚེས་16་བར་དུ་མི་གཅིག་རིང་ལུགས་ཆགས་བསྡད་ཡོད་རེད། རྡ་རམ་ས་ལ་འདི་དང་མཉམ་དུ་ལས་ཀ་ཡང་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། ཡིན་ནའི་ཡང་ཆེད་དུ་མངགས་ནས་ད་ཤེས་ཡོན་འདི་གལ་ཆེན་པོ་བརྩི་དགོས་དུས་སྐབས་ལ་ཨ་ནི་ང་ཚོའི་བོད་པའི་སློབ་སྤྱི་ཁག་དེ་གི་ཕེབས་རོགས་གནང་ཞེས་བྱས་ཚོགས་འདུ་དང་པོ་དེ་འདི་བསྐོངས་པ་ཡིན། ང་ཚོ་མ་གིའི་ལྡི་ལི་དོན་གཅོད་ཁང་ལ་འཛོམས་པ་རེད། ཕ་གིའི་ཉི་མ་གཅིག་དང་ཕྱེད་ཀ་ཙམ་རིང་ག་ལ་གྲོས་བསྡུར་ཡག་པོ་བྱུང་སོང་། འདི་རྗེས་སུ་ང་རང་གོ་ཡ་ལ་ཁོ་རང་ཚོ་ག་རེ་གསུངས་ཟེར་ན། ད་བོད་པའི་སློབ་སྤྱི་ཁག་གཅིག་པོ་ཚོགས་འདུ་དེ་འདྲ་འཛོམས་པ་དེ་ཚར་དང་པོ་རེད་ཅེས་གསུངས་སོང་། ང་རང་ཡ་མཚན་ཚན་འདྲ་བྱུང་སོང་། གང་ཟེར་སློབ་སྤྱི་ཁ་སང་ཚོགས་འདུ་སྐོང་ཡ་དེ་ཁོ་ཅིག་དགོས་ངེས་ཅིག་རེད་ཤག་བསམ་བསམ་འདྲ་པོ་ཅིག་རང་ང་རང་ཚོར་བ་ནང་བཞིན་བསྐོངས་བཞག་པ་རེད་མ་གཏོགས་འདི་སྔོན་ལ་ག་འདྲས་ག་འདྲས་གནང་ཡོད་པའི་ང་རང་ཅིག་ཞིབ་འཇུག་བྱས་བྱུང་མ་སོང་། ཡིན་ནའི་ཁོ་རང་ཚང་མས་ཀྱི་ཐུགས་ཕན་གསོས་པ་ཞེ་དྲག་བྱུང་སོང་། འདི་མུ་མཐུད་གནང་དགོས་འདུག་བྱས་བྱས་གསུངས་པ་མ་ཚད་འདི་ནང་ལ་ནི་ཁོ་རྒྱ་གར་གྱི་སློབ་སྤྱི་རྣམ་པ་ཕེབས་ཐུབ་ན་ཡག་པོ་འདུག་བྱས་འདི་གསུངས་སོང་། འདིའི་རྗེས་སུ་ཨ་ནི་འགན་འཛིན་ཁག་གིས་འདི་ནི་མ་སུ་རི་བོད་ཁྱིམ་རྡ་རམ་ས་ལ་སྤྱི་ཡོངས་ཀྱི་འགན་འཛིན་ཁག་ཕེབས་རོགས་གནང་བྱས་བྱས་ང་ཚོ་ཚོགས་འདུ་གཅིག་ཚོགས་པ་རེད། འགན་འཛིན་ཁག་ཁ་སང་ཡིན་དུས་སྒང་ལ་ཁ་སང་ཚོགས་ཡ་དེ་ཡག་པོ་ཞེ་དྲག་འདུག་གང་ཟེར་ན་སློབ་གྲྭའི་གི་གནས་སྟངས་མང་པོ་ཞེ་པོ་ཅིག་དཀའ་ངལ་གཅིག་པ་བྱས། ཐབས་ལམ་གྱི་འདྲ་པོ་འདྲ་པོ་བྱས། མཐུན་འགྱུར་གྱི་འདྲ་པོ་འདྲ་པོ་བྱས། དེ་ནང་ལ་ཡང་ཁོ་དཀའ་ངལ་སེལ་ཐབས་དེ་འབད་བརྩོན་སྣ་མིན་སྣ་ཚོགས་བྱས་ཡོང་དུས་སྐབས་ལ་བསམ་ཚུལ་བརྗེ་ལེན་དེ་བྱུང་བ་ཡིན་པ་ཡིན་ན་ཨ་ནི་ དཀའ་ངལ་གཅིག་པ་དཀའ་ངལ་འདྲ་པོ་ཅིག་ཡོད་ཡོད་དུས་ག་ལ་ཕར་ཕྱོགས་ཐབས་ལམ་འདི་འདྲས་འཚོལ་བའི་ཐོག་ནས་ཐུགས་ཕན་གསོས་པ་བྱུང་ཤག་འདི་ཕྱོགས་ལ་ཨ་ནི་ཁོ་ཐབས་ལམ་འདི་འདྲས་བྱས་པའི་ཐོག་ནས་ཨ་ནི་ནུས་པ་ཐོན་པ་བྱུང་ཤག་དེ་བྱུང་མི་འདུག་ཟེར་ཉམས་མྱོང་འདི་ཕར་ཚུར་བསམ་ཚུལ་བརྗེ་ལེན་བྱུང་བ་ཡིན་པ་ཡིན་ན། ཏན་ཏན་སྤྱི་ཡོངས་ནས་ཕན་གྱི་རེད་བསམ་པ་བྱུང་སོང་། འདིའི་རྗེས་སུ་ད་སློབ་སྤྱི་རྣམ་པས་ཀྱིས་ཨ་ནི་རྒྱ་གར་དང་བོད་པའི་སློབ་སྤྱི་སྤྱི་ཡོངས་ཚང་མ་འཛོམས་ཐུབ་ན་ཡག་པོ་འདུག་བྱས་བྱས་ཁོ་རང་ཚོ་གི་སྤྱི་མོས་རང་གི་དགོངས་ཚུལ་བྱུང་ཡོད་དུས་སྐབས་ལ་ཨ་ནི་ཤེས་རིག་ལས་ཁུངས་ཐོག་ནས་རྒྱ་གར་དང་བོད་པའི་སློབ་སྤྱི་སྤྱི་ཡོངས་ཕེབས་པའི་ཐོག་ནས་ཡང་ང་ཚོ་ཉི་མ་གཉིས་ལྷག་ཚོགས་འདུ་ཚོགས་བྱས་བསམ་ཚུལ་བརྗེ་ལེན་བྱུང་རེད། དེ་དུས་སྐབས་ལ་ད་རྗེས་སུ་བོད་སློབ་འཛིན་སྐྱོང་ཚོགས་པ་ཁོ་རང་གསུང་སྟངས་བྱས་པ་ཡིན་པ་ཡིན་ན་སློབ་སྤྱི་ཁག་མང་པོ་ཅིག་ཕྱག་བྲིས་རང་ཕུལ་བྱས་འདི་ཡིན་གཅིག་མིན་གཅིག་ཚོགས་འདུ་འདི་ལོ་ལྟར་རེ་བཞིན་དགོས་མ་ཚད་ཉི་མ་མང་རུ་བཏང་དགོས་ཀྱི་འདུག་བྱས་རྗེས་བོད་སློབ་འཛིན་སྐྱོང་ཚོགས་པ་གི་ཕལ་ཆེར་ཚོགས་འདུ་འདི་འདྲའི་ཚོགས་ཡག་གི་ཕལ་ཆེར་ཐུགས་ཐག་གཅོད་པ་འདྲ་པོ་ཅིག་ཡོད། འདིའི་རྗེས་སུ་ཨ་ནི་ང་ཚོ་ཤེས་རིག་ནང་གྲོས་བསྡུར་བྱེད་ཡོང་དུས་སྐབས་ལ་ད་བོད་རིགས་དགེ་རྒན་ཚོ་ཡིན་པ་ཡིན་ནའི་ཁ་སང་ཚོགས་འདུ་བསྐོང་བ་ཡིན་པ་ཡིན་ན་ད་ཁོ་འཛིན་སྐྱོང་ལ་འགན་ཡོད་རེད། འགན་ཁག་ཁག་ཅིག་ཡོད་རེད། སློབ་སྤྱི་ཚོ་ལ་འགན་ཅིག་ཡོད་རེད། འགན་ཁག་ཁག་ཅིག་ཡོད་རེད། དགེ་རྒན་ཚོ་ལ་འགན་སྤྱི་ཡོངས་སློབ་གྲྭའི་ཆེད་དུ་རེད་དེ། སློབ་ཡོན་ཆེད་དུ་རེད་དེ་འགན་མ་འདྲ་མ་འདྲ་ཡོད་ཡོད་དུས་གང་ལ་ཨ་ནི་ཁོ་འགན་གཅིག་པ་ཡོད་མཁན་ཚོ་ཨ་ནི་ཚོགས་ཁང་ཅིག་ལ་ཕེབས་བྱས་བསམ་ཚུལ་བརྗེ་ལེན་བྱས་པ་ཡིན་པ་ཡིན་ན་དམིགས་བསལ་ད་best practices and challenges ཟེར་གྱི་རེད་བ། སོ་སོ་གི་ཨ་ནི་ཁོ་ཉམས་མྱོང་ལེགས་པ་ག་རེ་བྱུང་སོང་འདི་དེ་ཅིག་སྤུངས་པ་ཡིན་པ་ཡིན་ན་ད་ག་ནང་བཞིན་གདོང་ལེན་བྱེད་དགོས་པ་དཀའ་ངལ་ག་རེ་འདུག་འདི་གའི་ཆ་ཚང་ཅིག་སྤུངས་པ་ཡིན་པ་ཡིན་ན་ཨ་ནི་དཀའ་ངལ་འདི་གའི་མཁྱེན་པའི་ཐོག་ནས་ཨ་ནི་ཁོ་ཉམས་མྱོང་ལེགས་པ་དེ་གའི་ཕར་བསམ་ཚུལ་བརྗེ་ལེན་བྱུང་བ་ཡིན་ན་ཨ་ལས་ང་དཀའ་ངལ་ཡོད་ཤག་པ་འདི་འདྲ་བོ་རེད་ཤག་ཐབས་ལམ་འདི་འདྲ་ཅིག་བྱུང་ན་ཡག་པོ་འདུག་བྱས་བྱས་ཐུགས་ཕན་གསོས་ཀྱི་རེད་བསམ་པའི་ཐོག་ནས་ཨ་ནི་ད་ལན་ཚོགས་ཆེན་དང་པོ་དེ་ཚོགས་པ་རེད། འདི་ནང་ལ་ང་ཚོའི་རེ་བ་ད་ག་རང་ཡིན། རྣམ་པ་ཚོ་དེ་ཕེབས་ཚར་བའི་གཞུག་ལ་ཏན་ཏན་གནང་གལ་གནང་གི་རེད། ཁོ་དགོངས་ཚུལ་ག་རེ་ཡོད་པ་ཡིན་ནའི་ཡང་འཛེམ་མེད་ཐོག་ནས་ཕྱི་གསལ་ནང་གསལ་ཐོག་ནས་གསུང་རོགས་གནང་། གསུང་བའི་ཐོག་ནས་ཨ་ནི་ང་ཚོ་འཛིན་སྐྱོང་ཐོག་ནས་ཤེས་རིག་ལས་ཁུངས་ཐོག་ནས་ག་རེ་གནང་དགོས་ཀྱི་འདུག་དེ་གསུང་རོགས་གནང་། གནང་ཐུབ་པ་འདི་ང་རང་ཚོ་ཐོག་ནས་འབད་བརྩོན་བྱེད་ཡ་རེད། གང་ཐུབ་ཅི་ཐུབ་ཞུ་ཡ་རེད། རྣམ་པ་ཚོ་ཐོག་ནས་འགྲིག་པ་དང་མ་འགྲིག་པ་ག་རེ་ཡོད་པ་ཡིན་ནའི་ཡང་བསམ་ཚུལ་བརྗེ་ལེན་གནང་རོགས་གནང་། གནང་བ་ཡིན་པ་ཡིན་ན་བསམ་ཚུལ་བརྗེ་ལེན་གནང་བའི་ཐོག་ནས་ཉམས་མྱོང་དེ་བརྗེ་ལེན་གནང་བའི་ཐོག་ནས་ཨ་ནི་ས་གནས་ས་ཐོག་སློབ་གྲྭ་ཁག་ལ་ཕེབས་ཡོང་དུས་ག་ལ་ཏན་ཏན་རང་རིམ་པས་རིམ་པས་ཨ་ནི་ཁོ་ཐུགས་ཕན་གསོས་པ་ཡོང་གི་རེད་བསམ་འདུག་ད་ག་ནང་བཞིན་ལག་ལེན་བསྟར་བ་ཡིན་ན་རིམ་པས་རིམ་པས་ནི་ཤེས་ཡོན་སྤྱི་ཡོངས་ཐོག་ནས་ཡར་རྒྱས་འགྲོ་གི་རེད་བསམ་འདུག་ད་འདི་ང་ཚོའི་རེ་བ་དེ་རེད། ད་དཀའ་ངལ་ཟེར་དགོས་རེད་བ། ཧ་གོ་བས་ང་ཚོས་ད་མཁྱེན་པ་དཀའ་ངལ་ག་རེ་ཡོད་ཟེར་ན། ད་ད་ལྟ་ངས་ཤེས་རིག་གི་འགན་དེ་འཁྱེར་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་སྲིད་སྐྱོང་གི་འགན་ཡོད་བྱས་འདི་ནང་བོད་ཀྱི་ཛ་དྲག་གནད་དོན་ཆགས་ཡོང་དུས་སྐབས་ལ་གཏིང་ཟབ་པོའི་ཐོག་ནས་ད་ངས་ཞེ་པོ་ཅིག་ཞིབ་འཇུག་བྱས་ཡོད་བྱས་བྱས་ཞུ་ཡ་མེད། དེ་ཡིན་ནའི་ཕར་ཚུར་གྲོས་བསྡུར་དེ་བྱས་ཡོང་དུས་སྐབས་ལ་གནད་དོན་འགའ་ཤས་ཅིག་ཁ་གསལ་པོ་ཆགས་ཡོང་འདུག་དཔེར་ན་ད་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། CTS གི་ཆེར་མེན་བོད་སློབ་འཛིན་སྐྱོང་ཚོགས་པ་གི་འགན་འཛིན་ད་ཨ་པུར་བ་ཅན་དྲ། ཁོ་རང་ད་ང་འབྲེལ་སྒེར་ཐོག་ནས་འབྲེལ་བ་ཡོད། ཁོ་སྤྱི་པའི་ཐོག་ནས་ཡང་ཁོ་རང་ཕྱག་རོགས་ཞེ་དྲག་ཡག་པོ་གནང་གི་ཡོད་རེད། ཚང་མས་མཁྱེན་གྱི་ཡོད་ཀྱི་རེད་བསམ། ངས་འདི་དམིགས་བསལ་ལ་ཞུ་ཆོག་པ་ཞིག་ད་ཁོ་རང་དེ་ཕེབས་བྱས་ཌལ་ཧོ་སི་སློབ་གྲྭ་ལ་ཕེབས་བྱས་ཚུར་རྡ་རམ་ས་ལ་ཕེབས་བྱས་ཨ་ནི་ང་ཚོ་དེ་རི་སྒང་ལ་འཛེགས་བྱས་ཉི་མ་གཅིག་གཉིས་དུས་ཚོད་མཉམ་དུ་བཏང་བ་རེད། དེ་དོན་ཁོ་རང་འདི་ཟེར་གྱི་འདུག་རྐྱེན་རྩ་བོད་པའི་སློབ་གྲྭའི་སྤུ་གུ་ཚོ་གི་འཛིན་གྲྭ་12ཡིག་ཚད་བཏང་ཡོང་དུས་སྒང་ལ་རི་ཛལ་ཊི་ཡོད་རེད་བ། ཨེ་ཝ་རེ་ཇི་60%གཡས་གཡོན་རེད་ཤག་ད་འདི་ཡིན་དང་མེད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། འདི་མེད་ན་མེད་པའི་མེད་རབས་བགྲོ་གླེང་གནང་ན་ཡག་པོ་འདུག་བསམ་གྱི་འདུག་རེད་ཤག་འདི་སྐྱོ་བོ་ཞེ་དྲག་རེད། ཀེན་དྲ་བི་དྱ་ལ་ཡ། ཁོ་རང་ཀེན་དྲ་ཁོ་རང་འདི་རེད་ད། Human Resources Department Joint Secretary ཡོད་དུས་ཀེན་དྲ་བི་དྱ་ལ་ཡ་གི་ཆེར་མེན་ཁོ་རང་རེད། ན་བོ་དི་ཡ་གི་ཆེར་མེན་ཁོ་རང་རེད། ཀེན་དྲ་བི་དྱ་ལ་ཡ་ལ་དང་ཨ་ནི་བོད་སློབ་འཛིན་སྐྱོང་ཚོགས་པའི་ཁོངས་གཏོགས་ཡོད་སློབ་གྲྭ་གི་མཐུན་རྐྱེན་རྒྱ་གར་གཞུང་གནང་ཡ་གཅིག་པ་རེད། དེ་ནས་ཀེན་དྲ་བི་དྱ་ལ་ཡ་གི་ཨེ་ཝ་རེ་ཇི་80%རེད། འདི་ནང་ནས་ད་ན་བོ་དི་ཡ་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་རྒྱ་གར་ནང་ལ་ནང་མི་སྐྱོ་བོ་ཡོད་མཁན་འདི་གའི་ཆེད་དུ་སློབ་གྲྭ་ཁག་བཙུགས་བཞག་པ་ཅིག་རེད། ད་སྐྱོ་བོ་བརྩི་གི་ཡིན་ན་ན་བོ་དི་ཡ་བརྩི་དགོས། ན་བོ་དི་ཡ་ཕལ་ཆེར་70% 80་མེད་ན་70་གཡས་གཡོན་རེད། ཁྱེད་རང་ཚོ་དེ་འདྲའི་སྐྱོ་བོ་ག་རེ་རེད། བྱས་ཅིག་གསུངས་འདུག་ད་འདི་ནང་ནས་སློབ་སྤྱི་ཚོགས་འདུ་ཚོགས་དུས་སྐབས་ལ་དམིགས་བསལ་བོད་པའི་སློབ་སྤྱི་ཁག་ང་ཚོ་ཁ་སང་ཚོགས་པའི་སྐབས་ལ་ནང་མོལ་རང་བྱས་རྗེས་གསུང་ངེས་འདུག་མཐུན་རྐྱེན་མ་འདང་བ་མ་རེད་ཤག་ང་ཚོའི་སློབ་གྲྭ་ཁག་ལ། དཔེར་ན། སློབ་སྤྱི་གཅིག་ག་རེ་གསུངས་ཟེར་ན། ཁོ་རང་སློབ་གྲྭ་ན། ཡུལ་མི་གི་སྤུ་གུ་སྐྱོ་བོ་འདི་འདྲས་བཅུ་གྲངས་ཅིག་བཙུགས་ཡོད། ད་ལོ་རེ་རེ་རེ་ཡིག་ཚད་བཏང་ཡོང་དུས་སྐབས་ལ། ཁ་སང་གི་སློབ་གྲྭ་ཁག་འགྲོ་དུས་སྒང་ལ་འདུག་དཔེ་མཛོད་ནང་དེབ་མང་ཤོས་སུས་ཀློག་པ་རེད། རྒྱལ་ཁ་མང་ཤོས་སུས་ཐོབ་པ་རེད་ཟེར་ཞིག་དེ་འདྲས་མང་པོ་འདུག་བ། རྩོམ་བྲིས་ནས། མིང་ག་ཚོད་བལྟས་པ་ཡིན་ནའི་ཡང་རྒྱ་གར་སྤུ་གུ་རེད་འདུག་བ། སློབ་སྤྱི་ཁོ་རང་གསུངས་སོང་། ངའི་སྤུ་གུ་དེ་བཅུ་གྲངས་ཅིག་རྒྱ་གར་སྤུ་གུ་དཔེ་ནང་མི་སྐྱོ་བོ་ཞེ་པོ་རེད། འདི་འདྲ་བཙུགས་བཞག་ཡོད། ད་རིམ་པས་རིམ་པས་དུས་ལྟ་ཡོང་དུས་སྒང་ལ་ཁོང་ཚོ་དང་སློབ་གྲྭ་ནང་གི་དང་པོ་རྐྱང་རྐྱང་ཐོན་ཡོང་གི་འདུག་ད་རྗེས་ལ་ལོ་ལྟར་རེ་བཞིན་གསོལ་རས་སྤྲད་ཡོང་དུས་སྒང་ལ་མཚར་པོ་འདུག་གཅིག་གཅིག་གཅིག་རྩོམ་བྲིས་ལ་ཨང་ཀི་དང་པོ། གཅིག་གཅིག་གཅིག་འཛིན་གྲྭ་ལ་ཨང་ཀི་དང་པོ། ད་འདི་ག་རེ་ཆགས་པ་རེད། ད་དྲི་བ་འདི་ཆགས་ཡོང་གི་རེད། མཐུན་རྐྱེན་མ་འདང་བ་རེད་ཟེར་བ་ཡིན་པ་ཡིན་ན། ན་བོ་དའི་སྤུ་གུ་འདི་གས་ང་ཚོའི་སྤུ་གུ་ལས་ཡག་ང་ཚོའི་སློབ་གྲྭ་ནང་ལ་མཐུན་རྐྱེན་མ་འདང་བ་རེད་ཟེར་བ་ཡིན་ན། ད་ཡུལ་མི་སྤུ་གུ་སྐྱོ་བོ་འདི་འདྲས། མཐུན་རྐྱེན་ང་ཚོ་ལས་སྐྱོ་བ་ས་གནས་རང་དེ་ནས་སྤུ་གུ་བཙུགས་ཡོང་དུས་སྒང་ལ་ཁོ་རང་ཚོ་ཨང་ཀི་དང་པོ་རྐྱང་རྐྱང་ཐོན་འགྲོ་གི་ཡོད་པ་ཡིན་ན། ད་ང་ཚོའི་ཐོག་ནས་ག་རེ་མ་འགྲིག་པ་རེད་ཞེས་དེ་དྲི་བ་ཆགས་ཡོང་གི་རེད། ད་འཛིན་སྐྱོང་ཐོག་ནས་ཤེས་རིག་ལས་ཁུངས་ཐོག་ནས་ད་མཐུན་འགྱུར་ག་རེ་ག་རེ་བསྐྲུན་ཡ་འདུག་གཙོ་བོ་འགན་དེ་འདི་རེད། ལམ་སྟོན་ཞུ་ཡ་རེད། ཚོགས་འདུ་བསྐོང་བའི་ཐོག་ནས་གྲོས་བསྡུར་གནང་བའི་ཐོག་ནས་མ་འོངས་པ་ད་ཁོ་སྒྲིག་གཞི་དེ་བཟོ་དགོས་ཡོད་པ་ཡིན་ན་བཟོ་ཡ་དེ་འདྲ་ཅིག་རེད། མཐའ་མ་དེ་ལ་དང་དུ་བླངས་ནས་དུས་རྟག་ཏུ་སློབ་གྲྭའི་འགན་འཛིན་པ་རྣམ་པ་ཚོ། སློབ་གྲྭའི་དགེ་རྒན་ཚོ། ཕ་མ་སྤུན་ཀྱག་སྤྱི་ཚོགས་སྤྱི་ཡོངས་ཐོག་ནས་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་ཅིག་རེད་འདུག་མ་གཏོགས་གཅིག་པའི་མཐུན་འགྱུར་ཐོག་ནས་ད་ག་ནང་བཞིན། ཁ་སོག་རེད་ད། སློབ་གསོ་དང་། མཐོང་རྒྱ་དང་འདི་གའི་ཐོག་ནས་མ་འདང་བ་ཨ་ཡིན་ན་བསམ་བསམ་འདྲ་པོ་ཅིག་རེད་ཤག་ད་དཔེ་གཞན་དག་ཅིག་བཞག་པ་ཡིན་པ་ཡིན་ན། ད་ཕྱི་རྒྱལ་འགྲོ་ཡ་དགའ་པོ་ཞེ་པོ་ཞིག་ཡོད་དུས་སྐབས་ལ། ད་གཞོན་སྐྱེས་སྤུ་གུ་ནས་ཐུག་ཡོང་དུས་སྒང་ལ་ང་སློབ་གྲྭ་ཁག་མང་པོ་ཞིག་ཕྱིན་ཚར་བ་རེད་ད། ད་རྣམ་པ་ཚོ་མང་པོ་ཞིག་ངས་མཇལ་མྱོང་ཡོད་རེད་བསམ་གྱི་འདུག་ད་ཕྱི་རྒྱལ་འགྲོ་ཡ་སི་ཀོ་ལར་ཤིབ་རག་གི་རེད་པས་ཟེར་ཡ་དེ་དྲི་བ་ཆེ་ཤོས་ཤིག་རེད། ཕ་མ་ཡིན་ནའི་དེ་ཡོང་གི་འདུག་སྤུ་གུ་ཚོ་ཡིན་ནའི་དེ་ཡོང་གི་འདུག་དོན་དག་ང་ཚོ་གཅིག་འདི་ག་ལ་འབད་བརྩོན་བྱེད་དགོས་འདུག་བྱས་བྱས་ད་ཤེས་རིག་དྲུང་ཆེ་ང་ཚོས་ད་ཨ་རི་ལ་ཐེབས་རྩ་ཚོགས་པ་ཞིག་འབྲེལ་བ་བྱས་པའི་ཐོག་ནས་ང་ཚོ་བོད་པའི་སྤུ་གུ་དམིགས་བསལ་མ་འདྲ་ཡོད། ཁོ་རང་ཚོ་ལ་ཡིན་གཅིག་མིན་གཅིག་ད་ཁོ་ཨ་རི་ཅིག་ཁྲིད་ཐུབ་ཡག་གི་མཐུན་འགྱུར་ཞིག་བསྐྲུན་རོགས་གནང་། འབད་བརྩོན་ཞིག་གནང་རོགས་གནང་བྱེད་དུས་སྒང་ལ་ཨ་ནི་ཁོ་རང་དང་རོགས་པ་ཞིག་ཁྲིད་བྱས་དང་དུ་བླངས་ནས་སོ་སོ་གནམ་གྲུ་འགྲོ་སོང་བླངས་བཏང་བྱས། ད་བོད་སྤུ་གུ་ཁོ་རང་ཐེབས་རྩ་ཚོགས་པ་དེ་གིས་ཨ་རི་ནང་ལ་ལོ་རེ་རེ་ལ་སྤུ་གུ་ག་ཚོད་རེད། 8000་ཙམ་རེད་པས། རེད། 8000་ཙམ་རེད་པས། 800 8000་ཙམ་རེད་པས། གང་འདྲ་གང་ལྟར་མ་ལྟར་ཉམ་ཐག་སྤུ་གུ་རྐྱེན་དེ་འདྲའི་རྐྱང་རྐྱང་མང་པོ་ཞེ་པོ་ཅིག་བཙུགས་ཐུབ་ཀྱི་ཡོད་རེད། ད་ལོ་ལྟར་བཞིན། དེ་འདྲའི་ཡོད་ཡོང་དུས་སྐབས་ལ་ཁོ་རང་ཚོ་རང་བཙུགས་བསྡད་ཀྱི་ཡོད་རེད། དེ་ཡོང་དུས་སྐབས་ང་ཚོ་སྤུ་གུ་ཡིན་ནའི་བཅུ་གྲངས་ཅིག་ད་ཁོ་བརྒྱ་ཆ་1་ཉུང་མཐའ་ལ་དེ་འདྲའི་ཅིག་ད་ཅིག་གོ་སྐབས་བྱུང་ན་བསམ་སོང་། དེ་ཡིན་དུས་ལ་བེ་དེ་ཕེབས་རོགས་བྱེད་ཞུས་པ་རེད། དེ་ཕེབས་པ་རེད། དེ་ཕེབས་རྗེས་ཨ་ནི་ཁོ་རང་ཚོ་འདི་ཟེར་གྱི་འདུག་ད་ཁྱེད་རང་ཚོ་སྤུ་གུ་རྩེ་ཕུད་འདི་གས་བཏང་རོགས་བྱེད། ཨ་ནི་ཁོང་ཚོ་ཁོ་རང་ཚོ་ང་དྲི་བ་དྲིས་ལན་བྱས། ཨ་ནི་རྒྱུགས་སྤྲོད་བྱེད་ཀྱི་ཡིན། དེ་ནས་སྤུ་གུ་ག་ཚོད་བདམས་དགོས་ཀྱི་འདུག་ང་ཚོ་ལྟ་གི་ཡིན་ཞེས་བྱས། ཨ་ནི་ང་ཚོ་ཐབས་ཤེས་བྱས་བྱས་ད་ལན་ལོ་རྩེ་ཕུད་ད་བོད་ཁྱིམ་དང་སྤྱི་ཡོངས་ཚང་མ་བརྩིས་པ་རེད། ད་རྩེ་ཕུད་སྤུ་གུ་དགུ་ནས་བརྒྱད་དེ་ང་ཚོ་ཡར་རྡ་རམ་ས་ལ་སྐད་བཏང་ཐུབ་རེད། ཁོ་རང་ཚོ་ཉི་མ་གཉིས་རྩིས་སྤྲད་བྱས། ཁོ་རང་ཚོ་བཀའ་མོལ་མང་པོ་གནང་གྲོས་བསྡུར་བྱས་བྱས་མཐའ་མ་དེ་ལ། SAT་ཞེས་བྱས་རྣམ་པ་ཚང་མ་མང་པོ་ཅིག་མཁྱེན་གྱི་ཡོད་རེད་བསམ་གྱི་འདུག་དེ་ཨ་རིའི་སློབ་གྲྭ་ག་འདྲ་ཅིག་ལ་འཛུལ་དགོས་ཀྱི་ཡོད་པ་ཡིན་ནའི་ཡང་SAT་དེ་བཏང་དགོས་ཀྱི་ཡོད་རེད་ད། དེ་ནང་ལ་ཨང་རྩིས། ཚན་རིག་ཨིན་ཇི། དེ་ད་ཁོ་འདྲ་མིན་སྣ་ཚོགས་ཡོད་རེད། དེ་ཡིན་པ་ཡིན་ནའི་ཡང་ད་ཁོ་SAT་ཟེར་མཁན་དེ་སྤྱི་ཡོངས་བཏང་དགོས་ཀྱི་ཡོད་རེད། དེ་ཡིན་ནའི་ཡང་SAT་གི་བརྒྱ་ཆ་དེ་ག་ཚོད་ལོན་དགོས་ཀྱི་ཡོད་རེད་ཟེར་ན། ཕལ་ཆེར་བརྒྱ་ཆ་90་ལས་ལྷག་ལོན་དགོས་ཀྱི་ཡོད་རེད། ད་སློབ་གྲྭ་ཡག་པོ་ཞིག་ཚུད་ཀྱི་ཡིན་པ་ཡིན་ན། ཡིན་ནའི་percentage་དང་percentile་ཟེར་ཡ་ཅིག་ཡོད་རེད། ད་Harvard་དང་Yale་དང་Ivy League་ཚུད་ཀྱི་ཡིན་པ་ཡིན་ན་99percentile་ཚུད་དགོས་པ་རེད། 99percentile་དང་percentage་ཁྱད་པར་ག་རེ་ཡོད་ཟེར་ན། percentage་ལབ་པ་ཡིན་ན་བརྒྱ་ཆ་100་ནས་99%་ལོངས་དགོས་པ་རེད། ད་percentile་ཟེར་ཡ་དེ་ག་རེ་ལབ་པ་རེད་ཟེར་ན། བརྒྱ་ཆ་ག་ཚོད་མཐོ་ཤོས་སུས་ག་ཚོད་ལེན་ཡོད་ན་ཡང་འདིའི་ལོ་ཉིན་མོ་བརྒྱ་ཆ་97་ཡོང་སྲིད་ཀྱི་རེད། བརྒྱ་ཆ་92་ཡོང་སྲིད་ཀྱི་རེད། འདི་གི་99percentile་འདི་ལེན་དགོས་ཀྱི་རེད། ད་ཡིན་ནའི་ཡང་བརྒྱ་ཆ་ད་སྤྱི་ཡོངས་ནས་percentage་ཡིན་པ་ཡིན་ནའི་ཡང་བརྒྱ་ཆ་90་དེ་ལོན་དགོས་ཀྱི་རེད། ད་བརྒྱ་ཆ་90་ནས་ད་99་བར་དུ་ཁྱད་པར་འགྲོ་གི་རེད། ཨ་ནི་ང་ཚོ་སྤུ་གུ་ཚོ་བརྒྱད་ད་རྩེ་ཕུད་ཡོད་ན་མེད་ནའི་རེད། ད་སེ་ལ་ཀུ་ནས་བྱས་བྱས། མ་སུ་རི་བོད་ཁྱིམ་ནས་བྱས་བྱས། གཏན་འཇགས་སློབ་གྲྭ་ནས་བྱས་བྱས། ད་སྤུ་གུ་བརྒྱད་རྩིས་སྤྲད་བྱས་ཁོང་ཚོ་ཡིག་ཚད་བཏང་བྱས། ཁོ་རང་གཉིས་ཡར་སླེབས་སོང་རེད་བ། བཀའ་ཤག་ལ་ཤེས་རིག་དྲུང་ཆེ་ང་གཉིས་ཡོད། ག་འདྲ་བྱུང་སོང་ཟེར་ལབ་ཡིན་པས། ད་ཨ་རི་མི་བཀའ་མོལ་གནང་ཡ་མཁས་པོ་ཡོད་རེད་བ། གནས་ཚུལ་ད་དེ་སྐྱོ་པོ་འདི་འཇམ་པོའི་ངོས་ནས། ད་ཁོང་ཚོ་རྦད་ཁོ་རང་མི་སྤུ་གུ་བཟང་པོ་ཞེ་པོ་རེད་ཤག་ཟེར། ཡ་རབས་པོ་ཞེ་པོ་ཞིག་འདུག་སྐད་ཆ་བཤད་སྟངས་ཚོ་དཔེ་ཡག་པོ་འདུག་རྣམ་འགྱུར་སྟོན་སྟངས་ད་ཡག་རི་ཡག་རི་གསུང་གི་འདུག་ཅེས་ཡོད་རེད་བ། ད་ནང་བཞིན་ཆབ་སྲིད་གོ་རྟོགས་ཆེན་པོ་ཞེ་དྲག་འདུག་འདི་ཚོ། ད་ང་SAT result་དེ་དགོས་ཀྱི་ཡོད་རེད། ཨ་ནི་SAT result་ག་འདྲ་ཞིག་ད་དེ་ཏོག་ཙམ་ཡར་རྒྱས་གཏང་དགོས་ས་རེད་ཟེར་གྱི་འདུག་ག་འདྲ་ག་འདྲ་རེད་དོ་ཟེར་ཡིན་པས། མཐོ་ཤོས་དེ་གིས་བརྒྱ་ཆ་51་ལོན་སོང་ཟེར། ད་བརྒྱ་ཆ་91་ལོན་དགོས་ཀྱི་རེད། ད་བརྒྱ་ཆ་51་ནས་འགོ་བཙུགས་དགོས། ད་བརྒྱ་ཆ་40་དེ་ད་སུས་རྒྱག་དགོས་ཀྱི་རེད། ད་དེ་བར་དུ་ལ། ད་ང་ཚོ་སྤུ་གུ་གཅིག་གཉིས་གདམ་ཡ་འདྲ་མེད་ན་ལབ་མེད། ད་ག་འདྲས་སེ་བྱེད་དགོས་རེད། ད་བརྒྱ་ཆ་90་ལོན་མེད་ན་ད་ཕ་གི་ཨ་རི་ནང་ལ་སློབ་གྲྭ་ཁག་པོ་ཞེ་དྲག་རེད། ད་ཧ་ཅང་དམིགས་བསལ་ང་ཚོ་ལ་ཅིག་རོགས་རམ་གནང་རོགས་ཞུ་དགོས་རེད་བ། ད་ང་ཚོ་ད་ངོ་ཚ་མེད་པའི་ཐོག་ནས་ད་ཁྱེད་རང་ཚོ་དམིགས་བསལ་གནང་དགོས་རེད་དེ། འདི་སྒང་ལ་དམིགས་བསལ་གྱི་དམིགས་བསལ་འདྲ་གནང་ཡ་མི་འདུག་པས། ད་ག་རེ་བྱེད་དགོས་རེད་ཟེར། ང་ཚོ་སྤུ་གུ་གཅིག་གཉིས་ལོ་གཅིག་ཨ་རིར་ཁྲིད་བཞག་རོགས་བྱེད། ཕ་གི་high school་གཅིག་བླུགས་བྱས། ཨ་ནི་ཨ་རིའི་ཤེས་ཡོན་འགྲོ་སྟངས་ཆ་ཚང་མཁྱེན་པའི་ཐོག་ནས་ཡང་བསྐྱར་SAT་བཏང་བ་ཡིན་ན་ཕལ་ཆེར་འགྲིག་མི་ཡོང་བས། གཅིག་བྱས་ན་ད་རིང་ཁྱེད་རང་ཚོ་ཐོབ་ཡིག་ཚད་བཏང་ཡིན་ཙང་སྤུ་གུ་ཚོ་གྲ་སྒྲིག་མེད་ཙང་། ཨ་ནི་ཁོ་ང་ཚོ་བོད་པའི་སྤུ་གུ་ཚོ་ད་ཁོ་ཡང་དུས་རྒྱུན་དུ་ནི་SAT་ཁ་ཤས་གོ་མྱོང་ཡོད་གི་མ་རེད། ཕལ་ཆེར་བརྒྱ་ཆ་50་གོ་མྱོང་མི་འདུག་ཟེར་གི་འདུག་ཨ་ནི་དེ་སྦྱང་བརྡར་མེད་ཙང་ང་ཚོ་དགོས་པ་རྒྱུ་མཚན་མང་པོ་ཞིག་ཞུས་པ་ཡིན། དེ་ཡིན་ན་ཡང་བརྒྱ་ཆ་40། ད་དགོས་པ་རྒྱུ་མཚན་ག་ཚོད་ཞུས་པ་ཡིན་ནའི་བརྒྱ་ཆ་5 10 15་ཡིན་པ་ཆ་ཞོག་ད་བརྒྱ་ཆ་40་དེ་འགྱངས་ཐུབ་ཁག་པོ་ཞེ་དྲག་རེད་བ། མཐའ་མ་དེར་ཁས་ལེན་རྒྱུ་རེད་ཤག་ད་སྐྱོ་པོ་ཞེ་དྲག་རེད། ད་འདི་བྱས་རྗེས་ཐེབས་རྩ་ཚོགས་པ་ད་ག་རང་མཉམ་དུ་ཐེབས་རྩ་ཚོགས་པ་གཞན་དག་ཅིག་དང་བཀའ་མོལ་གནང་བྱས། ད་ང་ཚོ་ད་ལན་ད་མ་གཞི་སང་ཉིན་གནངས་ཉིན་དེ་རྣམ་པ་ཚོ་ལ་འདི་རེད་དེ་ཤེས་རིག་ལས་ཁུངས་ཐོག་ནས་ད་ལྟ་རྣམ་པ་ཚོ་མཁྱེན་གོ། ཨ་རི་གཞུང་ཐོག་ནས་USAID་ཐོག་ནས་ཨ་རི་ཌོ་ལར་ས་ཡ་2་ཅིག་བྱུང་ཡོད་རེད། ད་དཔེར་ན་ད་ང་སྲིད་སྐྱོང་འགན་འཁྱེར་ཚར་བའི་གཞུག་ལ་བཀའ་བློན་རྣམ་པ་ནང་ལ་ཡང་དགོངས་ཚུལ་ཏོག་ཙམ་ཡོད་རེད། ག་རེ་ཡོད་རེད་ཟེར་ན། ད་སྲིད་སྐྱོང་དང་ཤེས་ཡོན་གཉིས་ཀ་མཉམ་དུ་བྱས་ཡོད་དེ་བ་མཐུན་འགྱུར་ཡིན་ནའི་ཡང་ཆེ་ཤོས་དེ་ཤེས་རིག་ལས་ཁུངས་ཀྱིས་སྟོན་གྱི་འདུག་ཟེར་བྱས། ད་ས་ཡ་2་རག་བཞག་པ་དང་པོ་ད་ཤེས་རིག་ལས་ཁུངས་ཐོག་ནས་ང་ཚོ་བེད་སྤྱོད་གཏང་དགོས་རེད། འདི་ནང་ལ་ད་STEM་བྱས་བྱས་ཨ་ནི་ཁོ་ཚན་རིག་དང་ཨ་ནི་ཨང་རྩིས་སྤྱི་ཡོངས་ཐོག་ནས་ཡར་རྒྱས་ག་འདྲས་གཏང་དགོས་ཀྱི་ཡོད་མེད་དང་། ཨ་ནི་ཁོ་སློབ་གསོ་ཁྲིད་ཡ་དང་མང་པོ་ཞེ་པོ་ཅིག་ཡོད་རེད། ད་ད་ལན་ལོ་གཅིག་གཉིས་ནང་ལ་ད་སློབ་གྲྭ་ཁག་ནང་ཏན་ཏན་རང་མཐུན་འགྱུར་ངང་བསྐྲུན་ཡ་ནི་འགན་ཡིན་དུས་སྐབས་ལ་དེ་གས་ཏན་ཏན་ཡོང་གི་རེད། དེ་ཡིན་པ་ཡིན་ན་ཡང་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་བརྒྱ་ཆ་51་ལོན་ཡོང་དུས་སྐབས་ལ་ད་ག་འདྲས་བྱས་བྱས་ཡར་རྒྱས་གཏང་དགོས་རེད་བྱས་བྱས་ད་དྲི་བ་དེ་ཆེན་པོ་ཞེ་དྲག་ཆགས་ཡོད། རྣམ་པ་ཚང་མས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ཨ་རི་ལ་རྒྱ་གར་ནས་སློབ་སྦྱོང་བྱེད་གར་འགྲོ་མཁན་ལོ་རེ་རེ་ལ་སྟོང་ཕྲག་90་གོ་གྲངས་འགྲོ་གི་ཡོད། སློབ་ཕྲུག་སྟོང་ཕྲག་90་གོ་གྲངས། བཙན་བྱོལ་མི་འབོར་ཡོངས་རྫོགས། ད་ང་ཚོ་རྒྱ་གར་སྟོང་ཕྲག་90་གོ་གྲངས་ཅིག་ཡོད་རེད་བ། ཡོངས་རྫོགས་ཨ་རི་ལ་བཏང་བ་ནང་བཞིན་རྒྱ་གར་རང་ནས་སློབ་ཕྲུག་སྟོང་ཕྲག་90་གོ་གྲངས་འགྲོ་གི་ཡོད་རེད། རྒྱ་ནག་ནས་སྟོང་ཕྲག་ཕལ་ཆེར་97 98་ཡིན་པས། བར་སྐབས་ཤིག་ལ་མཐོ་ཤོས་རེད། ཉེ་ཆར་གོ་ཡ་བྱས་པ་ད་ང་ཉེ་ཆར་ཨང་གྲངས་མཐོང་མ་སོང་། རྒྱ་གར་མཐོ་ཤོས་རེད་ཟེར་གྱི་འདུག་བལ་ཡུལ་ཡན་ཆད་ནས་སྟོང་ཕྲག་བདུན་བརྒྱད་དགུ་འགྲོ་གི་ཡོད་རེད། ཨ་རི་སློབ་སྦྱོང་བྱེད་ག་ད་བལ་ཡུལ་སྤུ་གུ་རེ་ཐུག་མྱོང་། གོམ་པ་རང་རྒྱབ་བྱས་གྲོང་གསེབ་ནས། ཨ་ནི་ཀམ་པུ་ཊར་ཡོད་སར་ཕྱིན། ཨིན་ཊར་ནེཊ་ནས་ཐབས་ཤེས་བྱས། སྙན་ཞུ་ཕུལ་སྟངས་དེ་གའི་སྦྱངས། སྙན་ཞུ་བཏང་། ལོ་གཅིག་གཉིས་གསུམ། དེ་འདྲས་བྱས་ཚུད་བྱས་ཕ་གིར་སླེབས་བསྡད་མཁན་དེ་འདྲས་ཡོད། ཁོང་ཚོ་ནང་པ་ཡིན་མཁན་གནས་བ་རེ་དེ་འདྲས་དང་ཡོད་རེད་བ། གཉེན་ཤང་པ་དེ་འདྲས་ཐུག་མྱོང་། རྒྱ་ནག་ནས་ཐུག་མྱོང་། གྲོང་གསེབ་ཁུག་ཀྱོག་ནས་སྤུ་གུ་དེ་འདྲས་རྦད་ཁོ་ར་དཀའ་ལས་རང་རྒྱབ་བྱས་ཕ་གིར་སླེབས་ཡོད་ཟེར་མཁན་དེ་འདྲས། ད་ང་ཚོ་བོད་ཕྲུ་གུར་ག་རེ་འདང་གི་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་པ། སློབ་གྲྭའི་མཐུན་རྐྱེན་ཐོག་ནས་བལྟས་པ་ཡིན་ན་སློབ་གྲྭ་ཁག་མང་ཆེ་ལ་དང་སོ་ཀམ་པུ་ཊར་ནི་འདུག་ཨིན་ཊར་ནེཊ་ནི་འདུག་མཚམས་མཚམས་ཡང་སློབ་གྲྭ་གཅིག་ལ་འདི་འདྲའི་ཅིག་མཐོང་ས། དེ་ཚོའི་སྒང་ལ་ང་འོས་བསྡུ་ཐོབ་རྒྱུ་རེད། ངས་ཡང་བཀའ་ཞིག་བཏང་དེ་ནས་བཀའ་བཏང་ཐོབ་ཐང་དེ་ཡོད་མ་རེད་པ། ངས་འཇམ་ཐིང་ངེ་བསྡད་པ་ཡིན། ཨ་ནི་ཨིན་ཊར་ནེཊ་དེ་བེད་སྤྱོད་གཏང་གི་ཡོད་རེད། གཏང་གི་ཡོད་མ་རེད་ཟེར་གི་འདུག་ཁོ་རང་གིས། འགན་འཛིན་དེ་གིས། ག་རེ་བྱས་ནས་ལབ་པས་ཁོ་ཚོ་ཕ་གི་ལ་ཕེ་སི་བུག་དང་ཨ་ནི་གང་ས་ཅེཊ་དེ་འདྲ་ཕྱིན་ཅིག་དུས་ཚོད་འཕྲོ་བརླག་གཏང་གི་འདུག་ཟེར། ད་སྤུ་གུ་གཅིག་གིས་དུས་ཚོད་འཕྲོ་བརླག་གཏང་གི་ཡོད་ན། སྤུ་གུ་གཉིས་ཀྱིས་གཏང་གི་ཡོད་ན། སྤུ་གུ་ཚང་མ་ལ་ཉེས་པ་བཏང་བྱས་ཨ་ནི་ཨིན་ཊར་ནེཊ་ཁོ་རང་འགྲོ་མ་བཅུག་ན། ད་དཀའ་ངལ་རེད་བ་ད་དེ། འདི་ཡིན་དུས་ཁ་ལ་ད་ཁོ་ཨིན་ཊར་ནེཊ་མཐུན་རྐྱེན་ཆ་ཚང་བསྐྲུན་བཞག་ཡོད་རེད། མཐུན་རྐྱེན་འདི་ཡང་སྤུ་གུ་80%་90%ལ་མེད་པ་ཆགས་པ་ཡིན་པ་ད་སུ་གྱོང་རག་གོ། འདི་ཡིན་དུས་སྐབས་ལ་ད་འདི་གན་ཆ་ཚང་འདུག་འདུག་བཞིན་དུ་ད་ང་ཚོར་ག་རེ་བཏང་དགོས་མ་རེད་ཟེར་ཏེ་དྲི་བ་ཆེན་པོ་ཞེ་དྲག་རེད་ཤག་ད་ང་ཚོའི་ཕུགས་ཀྱི་དམིགས་ཡུལ་འདི་ད་བྱུང་ན་གོང་ས་མཆོག་ནས་བཀའ་སློབ་རིམ་པའི་ནང་གསུངས་ཡོད་རེད། ང་ཚོ་དགེ་རྒན་གཙོས་པའི་དེ་ལ་མཛད་གཙོ་རྣམ་པ་ཚོ་ཡིན་ནའི་ཡང་མི་མང་དཀྱིལ་ལ་མང་པོ་གསུང་གི་ཡོད་རེད། ད་ཨ་རི་ནང་ལ་ཇིའུ་ཤི་མི་རིགས་ཟེར་མཁན་ཅིག་ཡོད་རེད། ད་ཇིའུ་ཤི་མི་རིགས་ནང་བཞིན་ང་ཚོ་བྱེད་དགོས་འདུག་བྱས་བྱས་གསུང་གི་ཡོད་རེད། འདི་ནང་ལ་ཨར་མེ་ནི་ཡན་ཡིན་པ་ཡིན་ནའི་ཡང་ཁོ་རང་ཚོའི་ཇིའུ་ཤི་མི་རིགས་ནང་བཞིན་ཡོད་རེད། ད་ཇིའུ་ཤི་མི་རིགས་ཁོ་རང་ཚོ་ནང་ལ་ཕ་མ་ཡིན་པ་ཡིན་ན་ཁོ་རང་ཚོ་བཤད་སྲོལ་ཞིག་འདུག་བ། ཕ་མ་ལ་སྤུ་གུ་གཉིས་ཡོད་པ་ཡིན་ན། གཅིག་ཨེམ་ཆི་མ་ཆགས་ན། ཕ་མ་ཡིན་པ་གོ་ཆོད་ཡོད་མ་རེད། སྤུ་གུ་ཡིན་པ་གོ་ཆོད་ཡོད་མ་རེད་ཟེར་བྱས། ཁོང་ཚོ་བཤད་སྲོལ་ཞིག་ཡོད་རེད། དེ་སོང་ཙང་ནིའུ་ཡོག་ལ་ཕེབས་པ་ཡིན་ན། ཨེམ་ཆི་གསུམ་ཐུག་པ་ཡིན་ན་ཨེམ་ཆི་གཅིག་ཕལ་ཆེར་ཇིའུ་ཤི་རེད། མ་ཚད་ཁ་སང་ང་བོད་པ་ཨེམ་ཆི་ཅིག་ཡོད། ཁོ་རང་ཟེར་གི་འདུག་ཁོ་རང་སྨན་ཁང་ལ་ཕལ་ཆེར་90%ཇིའུ་ཤི་ཨེམ་ཆི་རེད་ཟེར་གི་འདུག་དེ་ག་རེ་རེད་འདུག་ཟེར་ན། ཇིའུ་ཤི་སྤྱི་ཚོགས་སྤྱི་ཡོངས་ནང་ལ་ཤེས་ཡོན་འདི་ལ་དོ་སྣང་བྱས། ཤེས་ཡོན་ལ་མཐོང་སྤྲད། ཤེས་ཡོན་ནང་ལ་མ་རྩ་བླུགས། བྱས་བྱས་ད་ཨ་རི་ནང་ལ་ཇིའུ་ཤི་མི་རིགས་ཟེར་ཡོང་དུས་སྐབས་ལ། ཨ་རིའི་གཞུང་ནང་གཟིགས་པ་ཡིན་ནའི་ཡང་ཇིའུ་ཤི་མི་རིགས་ཁེངས་བསྡད་ཡོད་རེད། མ་ཟད་ད་ང་ད་ལྟ་ཁོ་རང་འགྱུར་བ་ཕྱིན་ཡོད་མེད་གང་ཤེས། སྔོན་མ་ཡིན་ན་དེ་ཁོ་ཕྱི་སྲིད་ཐོག་ནས་ཨ་རི་གི་མི་ཌལ་ཨིསྟ་རེད་དེ། མི་ཌལ་ཨིསྟ་ནང་ནས་པ་ལི་སི་ཐན། ཨི་ཟི་རེལ་དང་ཨི་རན་སྒང་ལ་སེན་ཊྲལ་མི་ཌལ་ཨིསྟ་རེད་ཅིག་ཟེར་གི་སྡེ་ཚན་ཞིག་ཡོད་རེད། འདི་གི་ཨ་རི་སྲིད་འཛིན་གྱི་སློབ་སྟོན་པ་སུ་རེད། ཌེ་ནིས་རོ་སི། ཌེ་ནིས་རོ་སི་སུ་རེད། ཁོ་རང་ཇིའུ་ཤི་ཅིག་རེད། ཨ་རི་སྲིད་འཛིན་གྱིས་ད་པ་ལི་སི་ཐན་དང་ཨི་ཟི་རེལ་དང་ཨི་རན་གྱི་རྙོག་དྲ་དེ་སེལ་ཐབས་ལ་ཨ་རི་སྲིད་འཛིན་ལ་སློབ་སྟོན་གནང་མཁན་ཇིའུ་ཤི་མི་ཅིག་ཡོད་ན། ད་ག་འདྲས་སླེབས་པ་རེད་ཟེར། ག་འདྲས་སླེབས་དགོས་རེད་ཟེར་ན། ཌེ་ནིས་རོ་སི་ལ་སློབ་སྦྱོང་མཐར་ཕྱིན་པ། ལག་ཁྱེར། ཁྱད་ལས་པ། རིགས་གཅིག་རྐང་འཛིན་མཆོག་ཏུ་གྱུར་པ་ཡིན་དུས་སྐབས་ལ། གཞན་པ་སུ་མཉམ་དུ་ཡིན་པ་ཡིན་ནའི་ལག་ཁྱེར་བསྡུར་བ་ཡིན་ནའི་ཉམས་མྱོང་བསྡུར་བ་ཡིན་ནའི་ཡང་། སློབ་གསོ་ལམ་སྟོན་གནང་སྟངས་བསྡུར་བ་ཡིན་ནའི་ཡང་ཁོ་རང་མཆོག་ཏུ་གྱུར་པ་ཡིན་དུས་སྐབས་ལ་བདམས་ཡོང་དུས་སྐབས་ལ་ཁོ་རང་བདམས་དགོས་རེད་ད། དེ་སོང་ཙང་ཨ་རི་ནང་ལ་ཡིན་པ་ཡིན་ནའི་ཡང་ད་ང་ཚོའི་བོད་པའི་གཞོན་སྐྱེས་མང་པོ་ཞེ་པོ་ཅིག་སློབ་སྦྱོང་ཡག་པོ་ཞེ་དྲག་བྱེད་ཀྱི་འདུག་མང་པོ་ཐུག་མྱོང་། བསྔགས་བརྗོད་ཡོད། ཡིན་ནའི་ཨ་རི་གི་ཕྱི་སྲིད་ལས་ཁུངས་སི་ཊེཊ་ཌི་པཱར་མེན་ཊི་ལ་ཡིག་ཚད་བཏང་བྱས་ལས་བྱེད་ད་ལྟ་ཅིག་འཚོལ་རྒྱུ་རེད། ཅིག་བྱས་ན་ལས་ཡིག་ཚད་མ་བཏང་བ་དེ་འདྲ་ཡིན་སྲིད་ཀྱི་རེད། ད་ད་གིན་ཞུས་པ་ནང་བཞིན་ཤེས་རིག་ལས་ཁུངས་ལ་ཨ་རི་USAID་རོགས་ཚོགས་ནས་ཨ་རི་ཌོ་ལར་ས་ཡ་2་རག་ཡོད་རེད། གལ་ཏེ་USAID་ནང་ལ་ང་ཚོའི་བོད་པའི་ལས་བྱེད་ཅིག་ཡོད་པ་ཡིན་ན། བོད་པའི་སྤུ་གུ་ཅིག་ཡོད་པ་ཡིན་ན། USAID་རོགས་རམ་ཞུ་སྟངས་འདི་འདྲས་རེད་ད། སྙན་ཞུ་ཕུལ་སྟངས་འདི་འདྲས་རེད་ད། དུས་ཚོད་འདི་འདྲས་རེད་ད་བྱས་བྱས་ནང་ལོགས་ནས་ད་ཉུང་མཐའ་ལ་ཡིན་པ་ཡིན་ནའི་ལམ་སྟོན་གནང་ཐུབ་ཀྱི་རེད་པ། ད་ངས་གོ་སྟངས་ནོར་མེད་ན། ཕལ་ཆེར་ཤེས་རིག་ལས་ཁུངས་ལ་USAID་གིས་དངུལ་གནང་བཞག་པ། བོད་མི་སྒྲིག་འཛུགས་ཀྱི་བརྒྱུད་ལམ་བརྒྱུད་ནས་དང་ཤོས་ ཕལ་ཆེར་དྭངས་ཤོས་མེད་ནས་ཕོན་ཆེ་ཤོས་རེད་བསམ། འདི་སྔོན་ད་ཊེག་ནོ་སརབ་ཀྱིས་གཅིག་གནང་ཡོད་རེད། ད་དེ་འདྲས་ག་འདྲས་ལྷག་པ་རེད་ཡོད་རེད་བ། USAID གིས་ལོ་རེ་རེ་ལ་བི་ལིན་མང་པོ་འཛམ་གླིང་ཡོངས་ལ་རོགས་རམ་གནང་གི་ཡོད་རེད། ང་ཚོ་ག་འདྲས་འཐུས་ཤོར་ཤོར་བ་རེད་ཟེར་ཡ་ཅིག་རེད་བ་ད། གང་ལ་ཟེར་ན་ད་ང་ཚོ་མི་ཕ་གིའི་ནང་ལ་མེད་ཡོང་དུས་སྐབས་ལ། ཁོ་ཉམས་མྱོང་འདི་ཚུར་བཤད་ཡོང་ཡོད་དེ་འདྲས་དེ་འདྲས་ཡོད་རེད་ད་ཟེར་བཤད་མཁན་མེད་ཡོང་དུས་སྐབས་ལ་ཁོ་འཐུས་ཤོར་ཤོར་གི་མེད་ན་བསམ་བསམ་འདྲ་བོ་ཅིག་རེད་ཤག་འདི་ཡོང་དུས་སྐབས་ལ་ད་ཁོ་ཤེས་ཡོན་འདི་ཡར་རྒྱས་ཕྱིན་པ་ཡིན་པ་ཡིན་ན་ཇིའུ་ཤི་མི་ནང་བཞིན་བྱས་བྱས། སྤྱིར་བཏང་ཨི་ཟི་རེལ་ནང་ས་ཡ་6་ཙམ་ཡོད་རེད། ཨ་རི་ནང་ས་ཡ་5་ཙམ་ཡོད་རེད། ཡིན་ནའི་མཐོ་སློབ་ཁག་ཧར་ཝརཌ། ཡེལ། པྲིན་སི་ཊོན། ཀོ་ལོམ་བི་ཡ་མང་ཆེ་ནང་ལ་ཇིའུ་ཤི་མི་རིགས་ཀྱི་དགེ་རྒན་ཡོད་རེད། ཚགས་པར་New York Times, Washington Post, Wall Street Journal ནང་ལ་ཨེ་ཌི་ཊར་དང་རྩོམ་པ་པོ་བརྒྱ་ཆ་མང་ཤོས་མི་འབོར་བརྩིས་པ་རེད་ད། ཇིའུ་ཤི་མི་རེད། ད་Banking Sector Wall Street ནང་ལ་དངུལ་ཁང་སྤྱི་ཡོངས་ནང་ལ་མི་འབོར་སྤར་བའི་མང་ཤོས་ཇིའུ་ཤི་མི་སླེབས་ཡོད་རེད། ག་འདྲས་སླེབས་ཡོད་རེད་ཟེར་ན་ཤེས་ཡོན་སྒང་ལ་མ་རྩ་བླུགས་བྱས། ཤེས་ཡོན་སྒང་ལ་དོ་སྣང་བྱས་བྱས་ཤེས་ཡོན་ཡོད་ཡོད་དུས་སྐབས་ལ་དགེ་རྒན་བྱེད་ཐུབ་ཀྱི་ཡོད་རེད། གསར་འགོད་པ་བྱེད་ཐུབ་ཀྱི་ཡོད་རེད། དངུལ་ཁང་ནང་ལ་བྱེད་ཐུབ། གཞུང་ནང་ལ་འཛུལ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ཨར་མེ་ནི་ཡན་ད་ག་རང་རེད། ཨུ་རུ་སུ་མ་འཐོར་སྔོན་ལ་མེ་ཤུགས་འཕུར་མདའ་དང་གནམ་གྲུ་དང་མང་པོ་བཟོ་མཁན་ནང་ལ་གཟིགས་གནང་དང་ཨར་མེ་ནི་ཡན་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ལོ་རྒྱུས་དེ་གཟིགས་གནང་དང་ལོ་1000་རིང་ག་ལ་ཁོ་རང་ཚོ་རྒྱལ་ཁབ་ཡོད་ན་མེད་ན་བསམ་ཡ་དེ་འདྲས་རེད། ཁོ་རང་ཚོ་ལོ་རྒྱུས་གཟིགས་པ་ཡིན་ན་ད་ད་ལྟ་སོ་སོའི་རྒྱལ་ཁབ་ཟིན་བསྡད་ཡོད་རེད། ཡང་ཤེས་ཡོན་སྒང་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཞིག་གནང་ཞིང་། ཉི་ཧོང་ཡིན་པ་ཡིན་ནའི་ཡང་དམག་ཆེན་གཉིས་པའི་རྗེས་སུ་ད་དངོས་གནས་རང་ཉི་ཧོང་ད་རྦད་ཁོ་རང་ལངས་ཡ་མེད་པ་ཆགས་སོང་ཟེར་ཡོང་དུས་ཁ་ལ་ཁོ་རང་ཚོ་གིས་ད་གཞུང་ཐོག་ནས་སྲིད་ཇུས་བཏིང་བའི་སྐབས་ལ་མ་རྩ་ཕོན་ཆེ་ཤོས་དང་འགན་ཆེ་ཤོས་འདི་ཤེས་ཡོན་སྒང་སྤུངས་པའི་ཐོག་ནས་ཨ་ནི་ལུང་པ་ཁོ་རང་ཡར་ལངས། ད་ནང་བཞིན་སུའུ་ཙེར་ལན་ལྟ་བུ་ཆ་བཞག་པ་ཡིན་ནའི་ཡང་1920 30་ལོ་ལ་གྲོང་གསེབ་རང་རེད། སྟོན་ཐོག་རང་མ་གཏོགས་གཅིག་པའི་གཞན་པའི་མཐུན་རྐྱེན་ཡོད་མ་རེད། ཡིན་ནའི་ད་ལོ་70 80་ནང་ལ་འགྱུར་བ་ཆེན་པོ་འགྲོ་ཡ་འདི་ཤེས་ཡོན། ཤེས་ཡོན་བརྒྱུད་བྱས་འཕྲུལ་ཆས་ཐབས་ལམ་བྱས་བྱས་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཁ་ལ་ཁོ་སྤྱི་ཚོགས་གཅིག་ལོ་50 100་ནང་ལ་འགྱུར་བ་བཏང་ཐུབ་ཡ་ཅིག་ཡིན་དུས་སྐབས་ལ་ཨ་ནི་ང་ཚོ་ལོ་50་རིང་ག་ལ་ད་ལྟ་བར་དུ་སྤྱི་ཡོངས་བརྩིས་པ་ཡིན་ན་ཡག་པོ་རེད། དཔེར་ན་ང་ཚོའི་སྤྱི་ཚོགས་ནང་ལ་literacy rate ཟེར་གྱི་རེད་བ། ཡི་གེ་བྲིས་ཡ་ཀློག་ཡ་འདི་ད་80% 81 84་བརྩི་གི་འདུག་བ། རྒྱ་གར་ལྟ་བུ་བརྩིས་པ་ཡིན་པ་ཡིན་ན་76% 77་བརྩི་གི་འདུག་བ། དེ་ཁོ་རྒྱ་གར་རྒྱལ་ཁབ་ལས་མི་འབོར་བརྩིས་པ་ཡིན་ན་རེད། ད་ང་ཚོ་literacy rate དེ་ང་ཚོ་ཡག་ག་རེད་ཤག་བལ་ཡུལ་ལས་ཡག་ག་རེད་ཤག་ད་བང་ལ་དེཤ་ལས་ཕལ་ཆེར་ཡག་ག་རེད་བསམ་གི་འདུག་ཡིན་ནའི་སྤྱི་ཡོངས་ཀྱི་བྲིས་སྟངས་ཀློག་སྟངས་དེ་ཡག་ག་ཡིན་པ་ཡིན་ན་ཡང་སྤུས་ཚད་དེ་ཁྱད་ལས་པ་ཆགས་ཡ་དང་རིགས་གཅིག་རྐང་འཛིན་ཆགས་ཡ་དང་། འདི་ལ་ཨ་ནི་ང་ཚོ་ཡང་ཏོག་ཙམ་རྗེས་ལུས་ཐེབས་བསྡད་པ་དེ་གསལ་པོ་ཞེ་དྲག་རེད་ཤག་འདི་ཡོང་དུས་འདི་ག་ལ་ང་ཚོ་ག་རེ་གནང་དགོས་རེད་ཞེས་དྲི་བ་ཆེན་པོ་ཞེ་དྲག་རེད་ཤག་དེ་འདི་ནང་ནས་ད་ང་རང་ཁེ་བཟང་ཅིག་ག་རེ་བྱུང་བ་རེད་ཟེར། གཞིས་ཆགས་ཁག་མང་པོ་ཞིག་འགྲོ་ཡོད་དུས་སྐབས་ལ་མི་འབོར་མང་པོ་ཞིག་ད་རྒན་གསོ་ཁག་མང་པོ་ཞིག་བཅར་ཡ་བྱུང་ཡོད་རེད། སློབ་གྲྭ་ཁག་མང་པོ་བཅར་ཡ་བྱུང་ཡོད་རེད། ཚོགས་འདུ་ཁག་མང་པོ་ཚུགས་ཡོང་དུས་སྐབས་ལ་གཞིས་ཆགས་གཅིག་པོ་མ་རེད། གཞིས་ཆགས་པའི་ཁ་ཐོར་མི་འབོར་ནང་ལ་འགྲོ་ཡོང་དུས་སྐབས་ལ་བཀའ་མོལ་འགྲོ་སྟངས་དེ་གཞན་བརྟེན་གྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཡོད་པའི་གི་བཀའ་མོལ་དེ་ཡོང་བསྡད་ཀྱི་འདུག་བཀའ་མོལ་ཡོང་དུས་སྐབས་ལ་འདི་རྒྱབ་ལ་ག་རེ་སྟོན་གྱི་ཡོད་རེད་ཟེར་ན། བསམ་བློ་ཡིན་པ་ཡིན་ནའི་གཞན་བརྟེན་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་པ་ཅིག་དེ་སོང་ཙང་བཀའ་ཤག་ནས་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བྱས་བྱས་དུས་རྟག་ཏུ་ཞུས་བསྡད་དེ། ལྟ་གྲུབ་གསུམ་དེ། གཅིག་སྒྲིལ་ཚང་མས་མཁྱེན་གྱི་ཡོད་རེད། ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། དབུལ་ཕྱུག་བར་དབྱེ་བ་མེད། གསར་པ་རྙིང་པ་སྤྱི་ཡོངས་ཐོག་ནས་དབྱེ་བ་མེད་པའི་གི་གཞི་བཞག་པའི་ཐོག་ནས་སྡིངས་ཆ་དེ་ཡོད་པ་ཡིན་ན་རང་བཞིན་གྱིས་གཅིག་སྒྲིལ་ཆགས་ཡ་གི་གནས་སྟངས་ཆགས་ཡོང་གི་ཡོད་རེད། རྩ་དོན་རྩོད་མཁན་མཁས་པ་མང་པོ་ཅིག་ཟེར་གྱི་ཡོད་རེད། གཅིག་སྒྲིལ་མེད་ན་ཚར་བ་རེད། གཅིག་སྒྲིལ་དེ་སྡིངས་ཆ་རེད། གང་ལ་ཟེར་ན་གཅིག་སྒྲིལ་མེད་ན་ང་ཚོ་བོད་མི་སྤ་ར་གང་ཡོད་བཞག་པའི་ནུས་པ་དེ་སྤུངས་ཐུབ་ཀྱི་ཡོད་མ་རེད། རྒྱ་ནག་ནང་བརྩིས་པ་ཡིན་ནའི་བོད་པའི་མི་འབོར་བརྒྱ་ཆ་ཕྱེད་ཀ་ཅིག་རེད། བཙན་བྱོལ་ཡོད་པའི་གི་མི་འབོར་དེ་བོད་ནང་བོད་མི་བརྩིས་པ་ཡིན་ན་བརྒྱ་ཆ་5་ལྷག་ཙམ་རེད། མི་150,000་ཙམ་ཡོད་ཟེར་གྱི་ཡོད་རེད། ད་འདི་གི་ནུས་པ་སྤུངས་དགོས་ཀྱི་ཡོད་པ་ཡིན་ན། གཅིག་སྒྲིལ་མེད་པ་ཡིན་ན་ནུས་པ་སྤུངས་ཐུབ་ཀྱི་མ་རེད། གཅིག་སྒྲིལ་དེ་མེད་དུ་མི་རུང་བ་རེད། གཅིག་སྒྲིལ་མེད་ན་ཚབ་རེད། གཅིག་སྒྲིལ་ཡོད་ན་སྡིངས་ཆ་དེ་ཡོད་རེད། དེ་གསལ་པོ་ཞེ་དྲག་རེད། ད་གསར་གཏོད་འདི་གསར་པ་མ་རེད། བྱེད་ཕྱོགས་ཐབས་ཤེས་འཕྲུལ་ཆས་ཐོག་ནས་ནུས་པའི་ཐོག་ནས་འབད་བརྩོན་ཐོག་ནས་གསར་གཏོད་ག་རེ་བྱས་ཡོད་རེད། ཏན་ཏན་བྱས་ཡོད་རེད་བསམ་གྱི་འདུག་ད་རང་ཁ་རང་གསོ་ཟེར་འདི་ད་རྩ་དོན་རྩོད་མཁན་གྱི་སྤྱི་ཚོགས་སྒྲིག་འཛུགས་ག་འདྲ་ཅིག་ཡིན་པ་ཡིན་ནའི་རང་ཁ་རང་གསོ་གལ་ཆེ་ཤོས་བརྩི་དགོས་པ་རེད། ད་གྷན་དྷི་ཇི་གཙོས་པའི་ག་པ་ཡིན་ནའི་གཟིགས་པ་ཡིན་པ་ཡིན་ན། ད་འདི་ང་ཚོ་སྤྱི་ཚོགས་ནང་ལ་གལ་ཆེན་པོ་ཞེ་དྲག་མཐོང་སོང་། གང་ཟེར་རྣམ་པ་ཚོ་ཕལ་ཆེར་འགའ་ཤས་ཀྱིས་གསན་ཡོད་ཀྱི་རེད་བསམ་གྱི་འདུག་ད་ང་ས་གནས་ཁག་མང་པོ་ཞིག་འགྲོ་ཡོང་དུས་སྒང་ལ་དང་པོ་རང་བཀའ་མོལ་འགོ་བཙུགས་ཡས་དེ་ད་དེ་ད་སྤྱི་ཟླ་9་པའི་སྔོན་ལ་བཀའ་བློན་ཁྲི་པ་ཡོང་དུས་སྐབས་ལ་ད་དེ་རིང་དེ་ང་ཚོའི་ས་གནས་ལ་ཨ་ནི་བཀའ་བློན་ཁྲི་པ་ཕེབས་པ་དེ་ལ་སྙིང་ཐག་པ་ནས་ནི་དགའ་བསུ་ཡོད། བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ང་ཚོའི་ས་གནས་འདི་ད་དཀའ་ངལ་འདི་བཟོ་དགོས་པ་རེད་པ། གཞི་བཏིང་ཡོད་པ་རེད། ང་ཚོའི་ས་གནས་འདི་ཐག་རིང་ཤོས་ཁུག་ཀྱོག་ཚ་ཤོས་འདི་ཡིན། སྐྱོ་ཤོས་འདི་ཡིན། ད་ལྟ་བར་དུ་རྗེས་ལུས་ལྷག་བསྡད་པ་འདི་ཡིན། གཅིག་གི་ད་མདོག་ཉེས་ཤོས་འདི་ཡིན་ཟེར་གྱི་འདུག་ད་དེ་ནས་དཀའ་ངལ་ཡོད། གཞན་དག་ཏུ་བསྡུར་བ་ཡིན་ན་རྩ་བ་ཉིད་བསྡུར་ས་ཁོ་རང་མེད། དཀའ་ངལ་དེ་ཆེ་ཤོས་དེ་ཡིན། དཀའ་ངལ་ཆེ་ཤོས་ན་ཛ་དྲག་ཤོས་དེ་ཡིན། དེ་སོང་ཙང་ག་རེ་གནང་ན་སང་ཉིན་མ་གནང་ན་ཧ་ལམ་ང་ཚོའི་གནས་སྟངས་འདི་ཕལ་ཆེར་ཚར་བ་རེད། ད་གཞན་བརྟེན་སྒང་ལ་གཞན་བརྟེན་སྒང་ལ་གཞན་བརྟེན་ཞེས་བྱ་བའི་བཀའ་མོལ་རེད་པ་འདི། ད་དེ་རིང་འདིར་ཞུ་ས་འདིར་ཞུས་ན། ཞུ་ས་དེ་མགྱོགས་སུ་ཞུས་ན། དངངས་སྐྲག་དང་ཛ་དྲག་ཡོད་པའི་ཐོག་ནས་ཞུས་ན། རག་ན། འགྲིག་པ་རེད་བསམ་པ་མ་གཏོགས་གཅིག་པས། རང་ཁ་རང་གསོ་བྱས་བྱས། རང་ཁ་རང་གསོ་གི་བསམ་བློ་དེ། ཁག་པོ་འདུག་བ། ཁ་སང་ང་གཞིས་ཆགས་ཅིག་ཕྱིན་བྱས་ཞུས་པ་ཡིན། ད་རང་ཁ་རང་བསམ་བློ་གལ་ཆེན་པོ་ཞེ་དྲག་རེད་ད། ང་གཞིས་ཆགས་ཁག་བཅར་དུས་སྐབས་ལ་སྐྱོ་བོ་ཡིན། འདི་དཔེ་ཁོ་ར་སྡུག་པོ་ཡིན་མ་བཤད་རོགས་གྱིས་ལབ་ཡིན། ཨ་ནི་མི་ཞིག་ཡར་ལངས་བྱས་ཐལ་མོ་སྦྱར་བྱས་ཁོས། ད་ཁྱེད་རང་གིས་ད་ལྟ་སྲིད་སྐྱོང་དེ་འདྲས་གསུངས་ཡིན་ཙང་། ཨ་ནི་ང་ཚོའི་གཞིས་ཆགས་སྡུག་ཅག་ཡིན་ཟེར་གྱི་མེད། ང་ཚོའི་གཞིས་ཆགས་འདི་གཟི་བརྗིད་ཆེན་པོ་ཞེ་དྲག་ཡིན། ད་ངས་ལབ་གཟི་བརྗིད་ཆེན་པོ་ཞེ་དྲག་འདུག་ཟེར་ལབ། ང་ཚོའི་གཞིས་གཟི་བརྗིད་ཆེན་པོ་ཞེ་དྲག་ཡིན། ཡིན་ནའི་གཟི་བརྗིད་ཁོག་སྟོང་ཡིན། གང་ལ་ཟེར་ན་གཅིག་མི་འདུག་གཉིས་མི་འདུག་གསུམ་མི་འདུག་བཞི་མི་འདུག་གཅིག་བྱེད་རོགས་ལ་ཟེར་བ་རེད་ད། ད་འདི་གའི་ཚང་མ་གཞན་བརྟེན་གྱི་བསམ་བློ་ཡོད་ཙང་། དཀའ་ངལ་དེ་ཕར་ཅིག་གཡུག་ཡ་བྱུང་ན། ཐབས་ཤེས་དེ་ཕན་ནས་ཚུར་ཅིག་བྱེད་རོགས་བྱས་ན། ང་ཚོ་བཀའ་ཤག་ཚོགས་འདུ་ཚོགས་དུས་ངས་དེ་ཟེར་དགོས། བསམ་བློ་ད་ག་རང་ལོ་50་གནས་ཡོད་པ་ཡིན་ན། ཨ་ནི་དཀའ་ངལ་སེལ་ཐུབ་ཡ་ཞིག་ད་མི་འདུག་བ། ཡོད་མ་རེད་བ་ད། ཨ་རིའི་ལུང་པ་ལ་ཡིན་ནའི་ཡང་སྐྱོ་བོ་ཉམ་ཐག་ཡོད་རེད། ཨ་རིའི་ལུང་པ་ལ་ས་ཡ་300་ཙམ་གྱི་མི་འབོར་རེད། ས་ཡ་40་ལ་ཨིན་ཤོ་རན་སི་ཡོད་མ་རེད། ཧེལ་ཐི་ཨིན་ཤོ་རན་སི་མེད་ཙང་ཧེལ་ཐི་ཨིན་ཤོ་རན་སི་གི་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་འགྲོ་བསྡད་ཡོད་རེད་ད། ནིའུ་ཡོག་ལ་ཕེབས་པ་ནི་ལམ་ཁ་ལ་སྤྲང་པོ་ཐུག་ཡ་ཡོད་རེད། ཉམ་ཐག་ཁོངས་གཏོགས་ལ་བསྡད་མཁན་མང་པོ་ཞེ་དྲག་ཡོད་རེད། ཨ་རི་གི་དཀའ་ངལ་འདི་འདྲ་སེལ་ཐུབ་ཀྱི་མེད་པ་ཡིན་ན། ང་ཚོ་སྐྱབས་བཅོལ་གྱི་སྤྱི་ཚོགས་འདི་ནང་ལ་བོད་མི་སྒྲིག་འཛུགས་གཞན་དབང་སྟབས་བསྟུན་བྱས་ནས་གནས་བསྡད་པའི་ཅིག་ག་པར་སེལ་ཐུབ་ཀྱི་རེད་ད། ད་འདི་གའི་ཆ་ཚང་ཡར་རྐྱང་རྐྱང་སྤུངས་རྐྱང་བསྡད་པ་ཡིན་པ་ཡིན་ན། ག་ནས་ཐག་གཅོད་དགོས་རེད། ད་གཞན་མེད་གང་ཡང་མ་རེད། རང་ཁ་རང་གསོ་ཟེར་ཡ་དེ་གལ་ཆེན་པོ་ཡིན་དགོས་རྒྱུ་མཚན་དེ། གང་ལ་ཟེར་ན་ངས་གཞིས་ཆགས་ཁག་འགྲོ་དུས་ཁག་ལ་ས་གནས་ཁག་འགྲོ་དུས་ཟེར་གྱི་ཡོད། ད་ཁྱེད་རང་སྐད་ཆ་འདུག་བཤད་སོང་བ། ངའི་གཞིས་ཆགས་མདོག་ཉེས་ཤོས་ཡིན། སྐྱོ་ཤོས་ཡིན། ཐག་རིང་ཟེར་གྱི་འདུག་ག་ལྟ་དང་སྤུ་གུ་ཚོ། གཞོན་སྐྱེས་ཁྱེད་རང་དེ་ཚོགས་འདུ་ཡོང་མཁན་ཉུང་ཤས་ཤིག་ཡོད་རེད། ཉུང་ཤས་ཀྱི་རྣམ་འགྱུར་ལྟ་དང་། ལམ་སང་མགོ་སྒུར་གྱི་རེད། ངོ་ཚ་གི་རེད་པ་ད། ད་རིང་དེ་ནས་མི་སྣ་ཅིག་སླེབས་ཡོད་བྱས་བྱས་ང་ཚོ་གཅིག་ག་རེ་རེ་བཤད་དོ་ཡིན་བལྟས་དེ་དག་ང་ཚོ་གཞིས་ཆགས་སྐྱོ་ཤོས་ཡིན། མདོག་ཉེས་ཤོས་ཡིན། ཐབས་སྐྱོ་ཤོས་ཡིན། ཐག་རིང་ཤོས་ཡིན། དཀའ་ངལ་ཆེ་ཤོས་ཡིན། ཛ་དྲག་ཆེ་ཤོས་ཡིན་ལབ་ད་ཨོ་ད་ཡིན་ན། སེམས་ཤུགས་སྒང་ལ་སེམས་ཤུགས་བཅག་དགོས་ཡོད་རེད་པ་ད། ད་ནང་བཞིན་འདི་གི་ཐད་ཀར་འབྲེལ་བ་སློབ་གྲྭ་ལ་ག་རེ་ཆགས་ཀྱི་འདུག་ཟེར་ན། སློབ་གྲྭ་ཁག་འགྲོ་དུས་སྒང་ལ། ངས་གཅིག་བཤད་ཚར། དྲི་བ་བཀོད་ཡོད་པས་ཟེར་དུས་སྒང་ལ་ཕལ་ཆེར་90%་ཀྱིས་འདུག་ལུགས་མགོ་སྒུར་སྒུར་ད། ད་ར་ཞོགས་ཀས་རང་གོང་ས་མཆོག་མ་གིར་ ནོ་བེལ་གཟེངས་རྟགས་དང་འགྲོ་བ་མིའི་ཐོབ་ཐང་གི་མཛད་སྒོ་འདི་ད་ལན་མོན་གྷོར་བྱས་པ་རེད་བ། ཨ་ནི་དེ་ད་ལན་ད་ང་ཚོ་དེ་Tibet Online TV བརྙན་འཕྲིན་སྟོན་གྱི་འདུག་ཨ་ནི་པར་ཆས་འདུག་འགྲོ་བའི་སྐབས་ལ་ཚང་མ་འདུག་ལྟ་བསྡད་ཀྱི་འདུག་སྙིང་རྗེ། སྤུ་གུ་སྒང་ལ་པར་ཆས་འདུག་སླེབས་པ་དང་ཁོ་ཚོ་སི་ཀི་རིན་མཐོང་གི་ཡོད་རེད། ལམ་སང་མགོ་སྒུར་བྱས་སྐྲ་ཡི་བཀབ་བྱས་གདོང་བཀབ་ནས་ཡིབ་བྱས། གང་ཡོད་མ་རེད། སོ་སོའི་སི་ཀི་རིན་ལ་ཕ་གི་ཊི་ཝི་ལ་ཁྱུག་ཐོན་པ་ལ་གང་ཡོད་མ་རེད། ཁྱེད་རང་མི་གཅིག་པར་ཆས་རྒྱབ་ལ་གང་ཡོད་མ་རེད་བ། ད་ངོ་ཚ་བོ་ག་རེ་འདུག་རྣམ་པ་ནི་འདུག་དུག་ལོག་ནི་གཙང་མ་གོན་ཤག་ཡིན་མདོག་ཁ་པོ་ནི་འདུག་ལ། པར་ཆས་འདུག་སླེབས་པ་དང་རྦད་ཁོ་གདོང་མེད་ངེས་ཁེངས་སྡོད། ད་ཁོ་རང་རང་སོ་གི་བསམ་བློ་དེ་མེད་དགོས་རྒྱུ་མཚན་འདི་ཞུས་ཡིན་ར། འདི་ག་རེ་བྱས་ཆགས་དགོས་རེད་ཟེར་ན། ང་ཚོའི་ཕུགས་ཀྱི་དམིགས་ཡུལ་ག་རེ་རེད། བོད་ལུང་པ་ཚུར་ལེན་ཡ། བོད་ལ་རང་དབང་བསྐྱར་གསོ་བྱེད་ཡ། བོད་ལ་ལོག་བྱས་འགོ་ཁྲིད་ཀྱི་ཡིན་ཟེར་བ་རེད། འདི་མ་བྱུང་བར་དུ། བཙན་བྱོལ་སྒྲིག་འཛུགས་ནང་བཙན་བྱོལ་སྤྱི་ཚོགས་ནང་ལ་མ་འོངས་སོན་རྩ་བྱས་བྱས་ཡར་ལངས་ཀྱི་འགོ་ཁྲིད་ཀྱི་ཡིན། རྒྱལ་སྤྱིའི་སྡིངས་ཆ་ཕྱིན་བྱས་རྒྱལ་སྤྱིའི་སྡིངས་ཆ་ཕྱིན་བྱས་བོད་པའི་རྩ་དོན་རྩོད་ཀྱི་ཡིན་ཟེར་ད། དང་པོ། སོ་སོའི་སློབ་གྲྭའི་གནས་སྟངས་སློབ་ཕྲུག་ཡིན་པའི་སྐབས་ལ་པར་ཆས་གཅིག་ལ་གདོང་གཏོད་ཐུབ་ཡག་གི་ཁྱེད་རང་གདེང་ཚོད་དེ་མེད་ན། བསམ་བློ་དེ་མེད་ན། ཨེ་ཝ་རེཇ་60%ལས་ཐོན་གྱི་མེད་ན། SAT་51%ལས་ཐོན་གྱི་མེད་ན། ད་རྩ་དོན་ག་འདྲས་རྩོད་གས། རྒྱལ་སྤྱིའི་སྡིངས་ཆ་ལ་ག་འདྲས་འགྲོ་གས། རྒྱ་ནག་གདོང་ལེན་ག་འདྲས་བྱེད་གས། རང་ལུས་མེར་སྲེག་བཏང་མཁན་95གིས་ང་ཚོ་འཛམ་གླིང་འདི་ནས་འགྲོ་བཞག་གི་ཡོད་ད། ཁྱེད་རང་ཚོ་ལྷག་མཁན་ཚོ་ལ། བོད་རྒྱལ་ཁབ་འདི་བདག་པོ་རྒྱག་རོགས་གནང་ཞུ་གི་ཡོད། ཁྱེད་རང་ཚོ་ལྷག་མཁན་ཚོ་ལ་རང་དབང་འདི་དགོས་པ་སྒྲུབ་པ་བྱེད་རོགས་བྱེད་ཞུ་གི་ཡོད། ང་ཚོ་དེ་འཛམ་གླིང་འདི་འགྲོ་བཞག་གི་ཡོད་ད། མ་འགྲོ་བ་ཡིན་ནའི་ང་། མ་གྲོངས་པ་ཡིན་ནའི་རྒྱ་མི་བཙོན་ཁང་ལ་ཉེས་རྡུང་ཟས་ཅིག་བསྡད་བསྡད་ཀྱི་ཡིན། ཕྱི་ལ་ཡོད་མཁན་རང་དབང་ལུང་པ་ལ་ཡོད་མཁན་བོད་མི་ཚོ་གི་མ་འོངས་སོན་རྩ་ཚོ་གི་དགེ་རྒན་དང་སློབ་སྤྱི་སྲི་ཞུ་བ་ཚོ་གི་འགན་འཁྱེར་བའི་ཐོག་ནས་ང་ཚོའི་མངོན་འདོད་སྒྲུབ་པ་བྱེད་རོགས་གྱིས། ད་ག་ནང་བཞིན་བོད་མི་སྒྲིག་འཛུགས་འདི་གཞིས་ཆགས་ཁག་བཙུགས་མཁན་འདི་གས། བརྒྱ་དཔོན་བཅུ་དཔོན་ནས་ཡང་ཅིག་སྲི་ཞུ་བ་འདི་གས་མི་ཐོག་རྒན་པ་ཚོ་གི་རྔུལ་ནག་དང་ཁྲག་བེད་སྤྱོད་བཏང་བྱས་སྒྲིག་འཛུགས་རག་ཐག་ཐག་བཙུགས་བཞག་པ་དེ། མཐུན་རྐྱེན་བསྐྲུན་བཞག་པའི་སློབ་གྲྭ་ཁག་ཡོད་པ་དེ། གཞིས་ཆགས་ཁག་ཡོད་པ་དེ། བདག་པོ་རྒྱག་ང་ཚོའི་འགན་རེད་བསམ་གྱི་འདུག་བོད་པའི་ལོ་རྒྱུས་ཟེར་བ་ཡིན་ན་ཡང་། ང་ཚོ་སྤོབས་པ་སྐྱེ་དགོས་པ་ཞིག་ཡོད་རེད། བོད་པའི་གི་ཆོས་རིག་གཞུང་སྐད། འཛམ་གླིང་ལ་ངོམ་ཆོག་པ་ཡོད་རེད། ང་ཚོའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཡོངས་ལ་ངོམ་ཆོག་པ་ཞིག་ཡོད་རེད། དེ་ཡིན་ན་ཡང་སློབ་གྲྭ་གཅིག་ནང་ལ་ཡུལ་མི་སྤུ་གུ་འདི་གས་སྐྱོ་བོ་ཉམ་ཐག་སྤུ་གུ་ཡིན་ན་ཡང་ང་ཚོའི་སྤུ་གུ་ལས་བརྒྱ་ཆ་མང་གང་ཅི་ལེན་དགོས་རེད། ཡིན་ན་ཡང་ང་ཡིད་ཆེས་ཡོད། འབད་བརྩོན་བྱེད་ཀྱི་ཡིན། ཏན་ཏན་རང་ཤེས་ཡོན་འདི་ཡར་རྒྱས་འགྲོ་དགོས་ཀྱི་རེད། འགྲོ་གི་རེད། མང་པོ་ཞིག་བལྟས་པ་ཡིན་ན་དང་སོང་ཡང་དགའ་བ་གཅིག་ལ། IIT ལྡི་ལི་ནང་ལ་ཡང་སྤུ་གུ་འདུག JNU ནང་ལ། Delhi University ནང་ལ་PhD བྱེད་མཁན་མང་རུ་འགྲོ་གི་འདུག་ཨ་རི་ནང་ལ་ཡིན་པ་ཡིན་ན་ཡང་Ivy League ད་སློབ་གྲྭ་རྩེ་ཕུད་ནང་ལ་སྤུ་གུ་འགྲོ་མཁན་མང་རུ་འགྲོ་གི་འདུག་དེ་ནི་པར་ཁང་ཅིག་ལ་ཡོད་མ་རེད། དེ་ནི་དེ་འདྲའི་རང་བཞིན་ཅིག་ཐོན་ཡོང་གི་འདུག་དགེ་རྒན་ཚོ་ཡིན་པ་ཡིན་ན་ཡང་ལྷག་བསམ་རྣམ་དག་ཐོག་ནས་སྐུ་ལས་སྐྱོན་གྱི་ཡོད་པ་ཤེས་ཀྱི་ཡོད། ཤ་ཞེན་ཡོད་པའི་ཐོག་ནས། ང་ཡིན་པ་ཡིན་ན་ཡང་བོད་པ་དགེ་རྒན་དང་རྒྱ་གར་རྒན་བཀའ་དྲིན་ལ་བརྟེན་ནས་རྐང་པ་ལངས་ཐུབ་པ་བྱུང་སོང་། དེ་ཡིན་དུས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་སློབ་གྲྭ་ཁག་ལ་ཏན་ཏན་རང་ཤ་ཚ་ཡོད་པའི་ཐོག་ནས་ སྐུ་ལས་སྐྱོན་གྱི་ཡོད་པ་ཤེས་ཀྱི་ཡོད། བསྔགས་བརྗོད་ཡོད། བཀའ་དྲིན་ཆེན་པོ་ཡིན། རྗེས་སུ་ཡི་རང་ཡོད། དེའི་ཆེད་དུ་ད་བོད་སློབ་འཛིན་སྐྱོང་ཚོགས་པ་ཚུར་རྩིས་ལེན་ཡག་གི་འབད་བརྩོན་བྱེད་དགོས་ཡ་དེ། གཞི་རྩའི་ཚུར་རྩིས་ལེན་ཚར་བའི་གཞུག་ལ་ག་འདྲས་ཆགས་ཀྱི་ཡོད་མེད་དེ་ཚོད་དཔག་ཐིག་ཐུབ་ཡ་ཁག་པོ་ཞེ་དྲག་རེད། ཡིན་ནའི་རེ་བ་ཡོད། འབད་བརྩོན་དེ་ག་རེ་བྱེད་ཀྱི་ཡིན། ཚུར་རྩིས་ལེན་ཚར་བའི་གཞུག་ལ་ཡར་རྒྱས་ཤིག་འགྲོ་གི་རེད་བསམ་པའི་ཐོག་ནས། འབད་བརྩོན་བྱེད་བསྡད་ཡོད་རེད། འབད་བརྩོན་བྱས་པའི་ཐོག་ནས་ད་ཚང་མས་མཁྱེན་གྱི་ཡོད་ཀྱི་རེད། ད་ཁོ་རིམ་པས་རིམ་པས་ད་བོད་སློབ་འཛིན་སྐྱོང་རང་ནས་ད་ལྟ་བར་དུ་སྙན་ཞུ་དེ་ཐོན་བཞག་བྱུང་མི་འདུག་སྔོན་མ་ཡིན་པ་ཡིན་ན་ད་ཨ་པུར་བ་ཅན་དྲ་ང་འདྲིས་པོ་ཡོད། ཁོ་རང་གི་ཟེའུ་དེ་ང་ཚོ་འདུག་གོམ་པ་རྒྱབ་བྱས་རི་ཡ་གི་ཊི་རི་ཨོན་རི་ཕྱོགས་ལ་གོམ་པ་རྒྱབ་འགྲོ་དུས། After the hike, I decided to hand over the school ཟེར་གྱི་འདུག་ག་ཚོད་ངོ་ཐུག་དུས་གང་ང་ཚོ་གོམ་པ་རྒྱབ་བྱས་ང་ཚོ་འདྲིས་པོ་བྱས་ད་དེ་འདྲ་དེ་འདྲ་ཡོད་རེད་ཟེར་འདི་དུས་རང་ཐག་ཆོད་པ་ཡིན། འདི་ཐག་ཆོད་ཚར་བའི་ཤུལ་བོད་སློབ་འཛིན་སྐྱོང་ཚོགས་པ་སློབ་གྲྭ་གང་ས་བོད་སློབ་འཛིན་སྐྱོང་ཚོགས་པ་ནང་ཁོ་རང་ཟླ་བ་6་ཆགས་པར་བསྐོས་ནས་ཕ་གི་ཐོག་མར་འགྲོ་བ་ཡིན། འགྲོ་བ་དང་ཨ་ནི་དང་ཤོས་ཐག་གཅོད་ཡ་དེ་ཁོ་རང་བཀའ་སློབ་ལམ་སྟོན་ཁོ་ན་ད་སློབ་གྲྭ་རྩིས་སྤྲད་གྲ་སྒྲིག་བྱས་ཤོག་ལབ་པ་ཡིན། བོད་སློབ་འཛིན་སྐྱོང་ཚོགས་པ་སྙིང་རྗེ་ལས་བྱེད་ཚོ་གཅིག་སེམས་ཧང་ར་སངས་ཡོད། ང་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་ལོ་50་འཁོར་བའི་དུས་ཆེན་སྐབས་ལ་ཁོ་རང་མཉམ་དུ་ཐུག་བྱས་བཀའ་མོལ་ཞུས་བྱས་པའི་སྐབས་ལ་ནི་ང་རང་སློབ་གྲྭའི་སྐབས་ལ་ཅིག་ཁ་ལག་སྐྱོ་བོ་ཡོད་པ་དེ་སྐོར་ནས་བཤད་ཡོང་དུས་ཁོ་དེ་དུས་ག་རང་ཟེར་སོང་། སློབ་གྲྭ་ཡར་རྒྱས་བཏང་གིན་ཁ་ལག་ཡར་རྒྱས་བཏང་གིན་མང་པོ་ཞིག་ཁས་ལེན་བྱས་པ་ནང་བཞིན་བྱས་ཤིང་ད་ཁོ་རང་འབད་བརྩོན་ནང་འགྲོ་བསྡད་ཡོད་རེད། ད་ལྟའི་ཆ་ལ་ཤེས་རིག་ལས་ཁུངས་ནས་སེ་ཀེ་ཊི་རི་རྒྱབ་སྐྱོར་བྱས། མི་ནི་སི་ཊར་རྒྱབ་སྐྱོར་བྱས། ཀ་པིལ་སི་བལ་མཇལ་བ་ཡིན། ཁོ་རང་ལ་ཞུས་རྒྱབ་སྐྱོར་གནང་སོང་། ཉེ་ཆར་རང་ད་ཡང་བློན་ཆེན་གསར་པ་ན་ར་ཇུ་ཁོ་རང་ལ་ཡང་མཇལ་བ་ཡིན། ཕལ་ཆེར་ཚོུད་གཅིག་མིན་ཟེར་བ། ཁོ་རང་ད་དུང་དངོས་གནས་དུས་ཚོད་གང་མང་མང་བཏང་ཡ་རེད། ད་དུས་མ་གནང་། ད་ཁྱེད་རང་ཕའིལ་འདི་ཡག་པོ་གཟིགས་རོགས་གནང་། སང་ཉིན་བཀའ་ཤག་ལ་སྐྱེལ་དགོས་སྐོར་འདི་ཡག་པོ་གཟིགས་རོགས་གནང་ཞེས་ཞུས་པ་ཡིན། ཨ་ནི་ཡང་བློན་ཆེན་གཞོན་པ་ཤ་ཤི་ཐ་རུར་སྔོན་མ་ནས་ང་ངོ་ཤེས་ཀྱི་ཡོད། ཁོ་རང་ཞུས་པ་ཡིན། ད་ལྟའི་ཆ་ལ་རྒྱབ་སྐྱོར་ཡག་པོ་ཞེ་དྲག་ཡོད། ད་ནང་བཞིན་སྲིད་བློན་ལས་ཁུངས་རེད། ད་ནི་འབྲེལ་ཡོད་མང་པོ་ཞེ་པོ་བཅར་དགོས་ཀྱི་རེད། ད་གསར་གཏོད་ཟེར་ཡ་དེ་འགའ་ཤས་གསར་པ་ག་རེ་བྱེད་དགོས་ཟེར་མ་གང་ཡང་མ་རེད། ད་ངས་ཐབས་ཤེས་འདི་གསར་པ་བྱེད་དགོས་རེད་བསམ་གྱི་འདུག་འབད་བརྩོན་འདི་གསར་པ་བྱེད་དགོས་རེད་བསམ་གྱི་འདུག་ག་པར་འགྲོ་དགོས་ན་རྒྱུགས་བྱས། སུ་ལ་ཐུག་དགོས་ན་ཐུག་བྱས། བཤད་དགོས་ཡ་དེ་བཤད་བྱས་བྱས་ཡོང་དུས་ད་ཕའིལ་འདི་མཐའ་མ་ཀེ་བི་ནེཊ་ནོཊ་གྲ་སྒྲིག་བྱས་ཚར་བའི་ཐོག་ནས་རྒྱ་གར་གཞུང་བཀའ་ཤག་ནང་ལ་ད་སྐྱེལ་འགྲོ་ཡོད་རེད། ད་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ད་བློ་བདེ་བོ་དེ་ག་རེ་ཡོད་ཟེར་ན། ང་རང་ཚོ་ཐོག་ནས་འབད་བརྩོན་བྱས་ཡོད་ནའི་མེད་ནའི་ད་བྱས་ཚར་བ་རེད། སློབ་གྲྭ་ཚུར་རྩིས་ལེན་ཡ་འཆར་གཞི་ཕུལ། ཕུལ་བ་ནང་ཞལ་བཞེས་གནང་། རྒྱབ་སྐྱོར་གནང་བྱས་ཡར་ད་རྒྱ་གར་གཞུང་བཀའ་ཤག་སླེབས་བསྡད་ཡོད་རེད། རྒྱ་གར་གཞུང་བཀའ་ཤག་ཐོག་ནས་ད་ཐག་གཅོད་ག་རེ་གནང་བ་ཡིན་པ་ཡིན་ནའི་ཡང་ད་གནད་དོན་མང་པོ་གཟིགས་པའི་ཐོག་ཐབས་ཤེས་གནང་དགོས་པ། ཐག་གཅོད་གནང་དགོས་པ། ད་རྩིས་གནང་བ་ཡིན་ནའི་ཡང་ཐག་གཅོད་འགྲོ་དགོས་པ་རེད། མ་གནང་བ་ཡིན་ནའི་ཡང་ཐག་གཅོད་འགྲོ་དགོས་པ་རེད། ད་འདི་ང་བློ་བདེ་པོ་འདྲ་པོ་ཞིག་འདུག་གང་ལྟར་ཡིན་ནའི་ཡར་སྐྱེལ་ཐུབ་ཡ་འདི་རེད། ཨ་ནི་ཡིན་ནའི་མ་གནང་དང་མ་གནང་འདི་ཁོ་ཆབ་སྲིད་ཟེར་ནས་འགྲིག་གོ་རེད། ད་གཞི་བཞག་པའི་ཐག་གཅོད་གནང་དགོས་པ་རེད། ད་ལྟའི་ཆ་ལ་འདུག་སེ་གནས་བསྡད། དེ་ནས་ཡོང་དུས་གང་ཡང་སློབ་གྲྭ་ཁག་ནང་ལ་ད་ཡང་དཔལ་འབྱོར་ཐོག་ནས་ག་རེ་བྱེད་ཀྱི་མཐུན་རྐྱེན་ཐོག་ནས་ག་རེ་ད་འཐུས་ཤོར་ཙང་འགྲོ་གི་མ་རེད། ང་རང་ཚོ་ད་ལྟ་འདི་བོད་སློབ་འཛིན་སྐྱོང་ཚོགས་པ་ལ་རྒྱ་གར་དབུས་གཞུང་ཐོག་ནས་ཀོ་རོར་40་གྲངས་ཤིག་གནང་གི་ཡོད་རེད། དེ་མུ་མཐུད་ནས་གནང་ཡ་མ་ཚད་in perpetuity བྲིས་ཡོད་རེད། སྔོན་མ་འཆར་གཞི་ཁག་འགའ་ཤས་ཤིག་ཡོད་ས་རེད། ད་ང་ཚོ་ཞིབ་ཕྲ་ལྟ་ཡ་བྱུང་བ་མ་རེད། སྔོན་མ་འཆར་གཞི་ཁག་ནང་ལ་ལོ་རེ་རེ་10%་10%་10%བཅག་པའི་ཐོག་ནས་ལོ་10་ལ་ནི་ང་ཚོ་རང་ཁ་རང་གསོ་བྱེད་ཀྱི་ཡིན། ང་རང་ཚོ་རང་མགོ་ཐོན་པ་བྱེད་ཀྱི་ཡིན། རྒྱ་གར་དགེ་རྒན་དང་བོད་པ་དགེ་རྒན་སུ་ཡིན་པའི་ཕོགས་དང་མཐུན་རྐྱེན་ཚང་མ་ང་རང་ཚོ་བསྐྲུན་གྱི་ཡིན་ཞེས་དེ་འདྲའི་འཆར་གཞི་ཅིག་ཡོད་པ་འདྲ། ཡོད་པ་ནི་50%་ལོ་10་ཅིག་གནང་རོགས་གནང་། 50%་ང་རང་ཚོ་ཐབས་ཤེས་བྱེད་ཀྱི་དེ་འདྲ་ཡོད་པ་འདྲ། ང་ཚོ་ད་ལན་དེ་ཞུས་ཡོད་མ་རེད། རྒྱ་གར་གཞུང་ག་ཚད་གནང་གི་ཡོད་ན་100%་གནང་རོགས་གནང་། འདི་སྒང་ལ་5%་increment ལོ་ལྟར་རེ་གནང་རོགས་གནང་ཞུས་བྱས་འདི་ཞལ་བཞེས་གནང་ཡོད་རེད། ད་ལྟའི་ཆ་ལ་འཆར་གཞི་འདི་སློབ་གྲྭ་རྩིས་ལེན་ལ་ཆ་ཚང་རྩིས་ལེན་དེ་བཀའ་མོལ་འགྲོ་བསྡད་ཡོད་རེད། འདི་གནང་བ་ཡིན་པ་ཡིན་ན་དམིགས་བསལ་གྱི་བོད་པ་དགེ་རྒན་ཚོ་རྣམ་པ་ཚོ་ཐད་ཀར་འབྲེལ་བ་ཆགས་ཡོང་གི་རེད་ཡ། ང་སློབ་གྲྭ་ཁག་ཏུ་སྤུ་གུ་ཚོ་ལ་སུས་གཟིགས་དགོས་ན་གང་ཞིག་ད་སློབ་གྲྭ་ཚུར་རྩིས་ལེན་པ་ཡིན་ན་ད་རྒྱ་ཕོགས་མེད་པ་ཆགས་ཀྱི་རེད། ཨ་ནི་ཡང་ཐོབ་ཐང་ཉུང་རུ་འགྲོ་གི་དེ་ཙམ་འགྲོ་གི་མ་རེད། གན་རྒྱ་ག་རེ་བཞག་ཡོད་པ་ཡིན་ན་ཡང་ད་ག་རང་གནས་ཡ་རང་ང་ཚོ་འཆར་གཞི་ཡོད་རེད། ད་ཡིན་ནའི་མཉམ་དུ་ངས་གཞན་དག་ཅིག་ཞུ་ཆོག་ཞིག་ད་ང་ཤེས་རིག་འགན་ལེན་ཙང་ངས་ད་གིན་ཞུས་པ་ནང་བཞིན་རེད། ཁོ་དུས་ཚོད་གང་ལ་གང་འཚམ་ཞིག་བཏང་ཡོད། ཡིན་ནའི་ཁོ་མཐུན་རྐྱེན་ཐོག་ནས་ད་གང་ལ་གང་འཚམ་ཞིག་བཏང་ཐུབ་པ་བྱུང་སོང་། ཡིན་ནའི་ད་ང་ཚོ་ཆོད་གན་དང་ད་ནང་བཞིན་མ་མ་དང་སོགས་པ་འདི་གས་ལ་ནི་བོད་སློབ་འཛིན་སྐྱོང་ཚོགས་པ་འགྲོ་སྟངས་ལ་ལོ་རེ་རེ་ལ་བདམས། ཨ་ནི་ལོ་རེ་རེ་contract renew བྱེད་དགོས་པ་གཅིག་འདུག་གཞན་པ་དེ་ག་རེ་འདུག་ཟེར་ན་ཡང་ང་ཚོའི་དགེ་རྒན་བོད་པ་དགེ་རྒན་མང་པོ་ཅིག contract basis ཡིན་དུས་སྐབས་ལ་ཨ་ནི་ཁོ་རང་ཚོ་contract གཞི་བཟུང་འགྲོ་ཡ་མ་གཏོགས་གཏན་འཇགས་ཆགས་ཀྱི་ཡོད་མ་རེད་བྱས་བྱས། ང་ཚོ་བོད་པ་དགེ་རྒན་གྲངས་ཀ་ཞིག་འདུག་འདི་གས་ད་ང་ཚོ་གཏན་འཇགས་ཆགས་ཡ་འབད་བརྩོན་བྱེད་དགོས་འདུག་འདི་ལོ་རེ་རེ་མིན་པར་ལོ་ལྔ་ལྔ་བྱེད་དགོས་འདུག་བྱས་བྱས་བོད་སློབ་འཛིན་སྐྱོང་ཚོགས་པ་གིས་འགའ་ཤས་ཞལ་བཞེས་གནང་ཡོད་རེད་བ། ཕལ་ཆེར་ཆོད་གན་དང་ཁོ་རང་ཚོ་ལོ་རེ་རེ་བྱེད་མ་དགོས་ལོ་ལྔ་ལྔ་ལ་ནི་ཁོ་ བཀོལ་ཡ་ཅིག་ཡོད་རེད་བ། མ་མ་དང་སོ་པ། གང་ཟེར་དཀའ་ངལ་ཞེ་པོ་ཞིག་འདུག་ལོ་གཅིག་བཀོལ་ཟླ་བ་12་རྗེས་ལ་ནི་ཁོ་ཀོན་ཊེག་རྫོགས་ཡོང་དུས་ཁ་ལ་ཡང་བསྐྱར་གདམ་ཡག་གི་ཐོག་འགྲོ་སྟངས་འགྲོ་ལུགས་བྱེད་དགོས་ཏེ་ཟླ་བ་གཉིས་གསུམ་ལས་མེད་རེ་ཆགས། ལས་མེད་ཟེར་བ་ད་ཕོགས་མེད་པ་ཆགས། དཀའ་ངལ་འདུག་ཟེར་དུས་ཕལ་ཆེར་ལོ་5་བཀོལ་ཡ་བཟོ་འདྲ་བ་དེ་འདྲའི་ང་ཚོས་འདི་བྱེད་དུས་ཡིན་ནའི་ཡང་ང་རང་བློ་ཕམ་དགོས་གནས་ཚུལ་གཅིག་ཨ་ནི་བོད་པ་དགེ་རྒན་ཚོ་ཡོད་ན་བོད་པ་ཚོ་ཤ་ཞེན་ཡོད་པའི་ཐོག་ནས། ཨ་ནི་འགན་དམིགས་བསལ་འཁྱེར་གྱི་རེད་ཅེས་ཡིད་ཆེས་ཡོད་པའི་ཐོག་ནས་ཨ་ནི་ང་ཚོའི་དགེ་རྒན་ཀོན་ཊེག་བེ་སིས་ཡོད་མཁན་འདི་གས་ལ་གཏན་འཇགས་བཟོ་ཡ་གི་འབད་བརྩོན་གང་ལ་གང་འཚམ་བྱས་པ་ཡིན། ལས་ཁུངས་ཁག་མང་པོ་ཞིག་བརྒྱུད་ཡིན། ད་ཁོ་རྒྱ་གར་མི་སེར་མ་རེད་བྱས་བྱས་ཁོ་གནད་དོན་ལྷག་བསྡད་པ་རེད། འདི་སྐོར་ར་བརྒྱབ་ནས་འགྲོ་བསྡད་པའི་སྐབས་ལ་སློབ་གྲྭ་གཅིག་ལ་གནས་ཚུལ་བྱུང་སོང་། དེ་ཞུས་ན་བསམ་སོང་། སློབ་གྲྭ་གཅིག་ནང་ལ། སློབ་སྤྱི་མེད་པ་འདྲ་ཆགས། ཨ་ནི་རེག་ཊར་འདི་གས་འགན་ཡག་པོ་མ་བཞེས། སློབ་གྲྭ་ཕ་གིའི་ནང་སྒྲིག་འཛུགས་རྦད་སྦོ་ལུག་འགྲོ་གི་འདུག་སྤུ་གུ་དེ་གས་འཁྱམས་བསྡད་ཀྱི་འདུག་འགན་འཁྱེར་གྱི་མི་འདུག་བྱས་བྱས་ང་གསར་པ་ཡིན། ང་ཧ་སོ་ད་གནས་ཚུལ་དེ་འདྲ་གོ་སོང་། ད་ཞིབ་འཇུག་བྱས་གཅིག་བྱས་ཤོག་ཟེར་ཡོང་དུས་སྒང་ལ། རྒྱ་གར་དགེ་རྒན་གྱིས། ཤེས་རིག་ལས་ཁུངས་ལན་ག་རེ་བཏང་དགོས་པ་རེད། སྙིང་རྗེ་རྒྱ་གར་དགེ་རྒན་ཁ་ཤས་འགན་འཁྱེར་ནས་སློབ་གྲྭར་སློབ་ཁྲིད་ཁྲིད་བསྡད་ཡོད་ཁ་ལ་བོད་པ་དགེ་རྒན་འགའ་ཤས་ཀྱིས་ད་འགན་འཁྱེར་དགོས་རེད་པ། སློབ་སྤྱི་མེད་ན་ཡང་རེག་ཊར་འགན་འཁྱེར་གྱི་མེད་ན་ད་འགན་འཁྱེར་བྱས་ད་བོད་པའི་སློབ་གྲྭ་རེད། བོད་པའི་སྤུ་གུར་འགན་འཁྱེར་དགོས་རེད། བོད་པ་དགེ་རྒན་གྱིས་སྒྲིག་འཛུགས་བཤིག་བྱས་འཛིན་གྲྭ་བསླབ་ཡས་ཚབ་ལ་ཤོ་སྦག་ར་བརྒྱབ། སྤུ་གུ་ཐ་མག་ཉོ་ག་བཏང་། སློབ་གྲྭར་མ་ཁྲིད། ང་ཧང་ནག་པོ་སངས་སོང་། ང་ཚོ་དེ་ལ་རྒྱ་གར་བོད་པ་དགེ་རྒན་ཚོ་གཏན་འཇགས་ཆགས་ན། བོད་པ་དགེ་རྒན་ཚོ་ལ་ཀོན་ཊེག་རིང་རུ་བཏང་ན། ཤ་ཞེན་ཆེ་ཞིག་འགན་དམིགས་བསལ་འཁྱེར་གྱི་རེད་བསམ་པའི་ཡིད་ཆེས་ཡོད་པའི་ཐོག་ནས་དེ་སྐོར་ར་བརྒྱབ་འགྲོ་དེ། ང་ཧ་ཟེར་ན་ང་རང་སློབ་ཕྲུག་ཡིན་དུས་ཁ་ལ་བོད་པ་དགེ་རྒན་ཟེར་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ངའི་མིང་དུ་བོས་སོང་བ། བཀའ་དྲིན་ཆེན་པོ་ཞེ་དྲག་ཡིན། དང་སོང་རྒྱ་གར་བོད་པ་དགེ་རྒན་རེ་གཉིས་ཤིག་ཏན་ཏན་ཡིན་ས་རེད། རེ་གཉིས་ཤིག་ཏན་ཏན་ཡོད་པ་ཡིན་ན་དངོས་གནས་རང་བློ་ཕམ་པའི་གནས་ཚུལ་རེད། དེ་འདྲས་ག་འདྲས་སེ་ད། ང་ཅི་ད་ཧང་འདྲ་དངོས་གནས་ཡིན་ན་ཟེར་ལབ་ཡིན་པས་ད། རྒྱ་གར་དགེ་རྒན་དེ་ཟེར་གི་འདུག་རྗེས་ལ་ཉེ་འགྲམ་སློབ་གྲྭ་ལ་སྐད་ཆ་དྲིས་དུས་ང་ལ་ཞིབ་འཇུག་བྱེད་རོགས་ཞེས་ད་རང་རེད་ཟེར་གི་འདུག་ད་སློབ་སྤྱི་མེད་ན་ཡང་རེག་ཊར་དེ་ཁོ་ཚགས་ཚུད་པོ་མེད་ན་ཡང་བོད་པའི་དགེ་རྒན་གྱི་དམིགས་བསལ་འགན་འཁྱེར་དགོས་ཀྱི་ཡོད་རེད་པ། ང་ད་ལྟའི་དྲན་གྱི་འདུག་ངས་རྡ་སྟེང་སློབ་གྲྭ་ཡོད་པའི་སྐབས་ལ་དགོང་དག་ཞོགས་ཀས་རང་སྦྱོང་སྐབས་ལ་དགེ་རྒན་ཚོ་དམིགས་བསལ་འགན་འཁུར། རྩེད་མོ་རྩེ་ཡ་སྐབས་དམིགས་བསལ་འགན་འཁུར། ང་ད་གིན་ཞུས་པ་ནང་བཞིན་བགྲོ་གླེང་འགྲན་བསྡུར་བྱེད་དུས་སོ་སོ་ཕ་གིར་དངུལ་ཡིན་གཅིག་བཏོན་བྱས་ད་ཁྱེད་རང་ཡག་པོ་བྱས་ཤོག་ཨ་བྱས་བྱས། དམིགས་བསལ་འགན་འཁུར་བའི་གི་ང་རང་ཉམས་མྱོང་འདི་ཡོད། ད་རང་ཡིན་ཤག་བརྩི་གི་ཡོད། བརྒྱ་ཆ་90་ཏན་ཏན་རང་རེད་བསམ། ཡིན་ནའི་ཡང་རེ་གཉིས་གཅིག་གིས་དེ་འདྲ་གནང་གི་ཡོད་པ་འདྲ། འདི་གས་མ་གནང་རོགས་གནང་ཞེས་ཞུས་ཡིན། ད་ཡིན་ནའི་CTS་ཚུར་རྩིས་ལེན་ཐུབ་པ་ཡིན་ན་ད་ཁོ་འཛིན་སྐྱོང་ཆ་ཚང་བོད་མི་སྒྲིག་འཛུགས་དང་ཤེས་རིག་ལས་ཁུངས་ཁོངས་གཏོགས་ཆགས་ཡོད་དུས་ཁ་འདི་ལ་དཔག་པའི་ང་རང་ཚོ་ག་ཚོད་དགོས་རེད། འགྲོ་སྟངས་འགྲོ་ལུགས་བཟོ་དགོས་དགོས་པ་རེད། དེ་གཅིག་བྱས་པ་ནི་ཡག་ག་ཡོང་ས་རེད། མ་གཞི་ད་ཁོ་ང་ཚོའི་དཀའ་ངལ་ཡོད་ཕར་ཞུས་ཕ་ནས་ལག་ལེན་བསྟར་མ་བཏང་དགེ་རྒན་བསྐོས་མ་བསྐོས་བྱས་པ་ལས་ཆ་ཚང་གཅིག་འོག་ལ་ཡོད་པ་ནི་ཡག་ག་ཡོང་ས་རེད། འདི་ཞུས་བྱས་རྒྱ་གར་གཞུང་ཡིན་པ་ནི་ཞལ་བཞེས་གནང་དགོས་པ་རེད། ད་ལས་ད་འདི་གས་གཅིག་ཞུ་འདོད་བྱུང་སོང་། བོད་སློབ་འཛིན་སྐྱོང་ཚོགས་པ་གི་གནས་སྟངས་ད་ལྟའི་ཆར་འདུག་སེ་གནས་བསྡད་ཡོད་རེད། དེ་ཡིན་དུས་ང་ཚོའི་ཐོག་ནས་ཡིན་པ་ཡིན་ནའི་ཡང་རིམ་པས་མཐུན་རྐྱེན་སྤྲོད་ཡ་དེ་དགེ་རྒན་ཚོ་ལ་ཨ་ནི་ཁོ་ཕྱག་ལས་ཡིན་པ་ཡིན་ནའི་ཡང་ཁོ་ཁ་སང་ཡ་གི་ལ་བཀའ་འདྲི་གནང་མཁན་བྱུང་། གཏན་འཇགས། Job Security དགོས་ཀྱི་འདུག་ཅེས་གསུང་གི་འདུག་ཡིན་དང་ཡིན། བོད་པ་དགེ་རྒན་རེད། རྩ་ཆེན་པོ་རེད། དགེ་རྒན་ཡག་ག་དང་སྤུས་དག་ག་ཕྱག་ལས་ག་ཚོད་ཡག་ག་གནང་བ་འདི་གི་སེ་རྩ་ཆེན་པོ་བརྩི་བའི་ཐོག་ནས་Job Security མ་གནང་ན་འགྲིག་གི་མ་རེད། ང་ཚོ་ད་ལྟ་བར་དུ་གནང་ཡ་འབད་བརྩོན་བྱེད་དགོས་རེད། ད་ག་རང་བོད་སློབ་འཛིན་སྐྱོང་ཚོགས་བཙུགས་ལེན་པ་ཡིན་ནའི་གནང་ཡ་རང་ཡིན། ད་ག་ནང་བཞིན་ད་ཁོ་ཆེ་མཐོང་དང་བརྩི་མཐོང་དགོས་ཀྱི་འདུག་ཟེར་དེ་ད་ཁོ་ལས་སླ་པོ་ཅིག་མ་རེད་ཤག་ང་ཤེས་རིག་ལས་ཁུངས་བཀའ་བློན་ཡིན་པའི་ཆ་ནས་ཏན་ཏན་རང་དགོས་ཀྱི་འདུག་བསམ་གྱི་འདུག་དེ་ཡང་བཀའ་ཤག་གཅིག་འགྲོ་ཡོང་དུས་ཁ་ལ་ད་མཉམ་འབྲེལ་ག་རེ་བྱེད་ཀྱི་རེད། རང་ཁུངས་ལས་བྱེད་ག་རེ་བྱེད་ཀྱི་རེད་ཟེར་མང་པོ་ཞེ་པོ་ཞིག་འདུག་གཅིག་ཡོད་རེད་བ། ད་ཁ་སང་སྔོན་མ་གོ་ཟེར་ངས་ཚར་གཅིག་འདི་ཞུས་ཞུས། ཨ་ནི་སྨན་རྩིས་ཁང་ཕྱི་ལོགས་ལ་སྨན་ཁང་འགྲོ་ཡོད་སྐབས་ལ་ཨ་ནི་དགེ་རྒན་ཚང་མ་ཨ་ནི་ལས་མི་མང་ནང་བཞིན་བང་སྒྲིག་དགོས་ཀྱི་འདུག་ཨ་ནི་ལས་བྱེད་ཚོ་སྔོན་ལ་ཤོར་འགྲོ་གི་འདུག་ཟེར་དུས་དགེ་རྒན་ཚོ་སློབ་ཁྲིད་བྱེད་དགོས་རྩིས་ཕྱིན་ཟེར། ང་དེ་དངོས་གནས་རེད་ཤག་ཟེར་ན་བཀའ་ཤག་གཅིག་འགྲོ་དུས་ཁ་ལ་འདི་འདྲ་ཡིན་ན་ཨ་ནི་ནང་སྲིད་ལས་ཁུངས་ཀྱི་ཨ་ནི་རང་ཁུངས་ལས་བྱེད་ཚོ་ག་རེ་བྱེད་ཀྱི་རེད། CTRC ཚོ་ག་རེ་བྱེད་ཀྱི་རེད། མཉམ་འབྲེལ་དེ་ཚོ་ག་རེ་བྱེད་ཀྱི་རེད་ཟེར་དྲི་བ་མང་པོ་ཞིག་བཀོད་ཡོད་དུས་ཁ་ལ་བསམ་བློ་ཞིག་བཏང་དགོས་པ་ཅིག་རེད་ཤག་ད་ལྟ་ཡིན་ནའི་བགྲོ་གླེང་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ག་ཟེར་དགོས་རེད། གོང་ས་མཆོག་ས་གནས་ས་ཐོག་ཕེབས་པའི་སྐབས་ལ་ལས་བྱེད་ཚོ་མདུན་ལ་བསྡད་ཀྱི་འདུག་ཡང་དགེ་རྒན་ཚོ་མི་མང་དཀྱིལ་བསྡད་དགོས་འདུག་ཟེར་ཡ་དང་འདི་ཟེར་གྱི་འདུག་ད་འདི་འདྲས་ངས་ཕྱོགས་གཅིག་ནས་རྒྱུ་མཚན་མཐོང་གི་འདུག་དེ་ཡང་ཕྱོགས་གཉིས་ནས་ཡང་མི་མང་པོ་ཞེ་པོ་ཅིག་བང་བསྒྲིགས་ཤིག་འདི་འདྲས་ཡིན་ན་ཨ་ནི་ཁོ་རང་ཚོས་ན་ང་ཚོའི་དགོས་ཀྱི་འདུག་ཟེར་ཡ་ཅིག་བང་ཅིག་སྒྲིག་འོ་སྒྲིག་གཞི་མང་པོ་ཞེ་པོ་ཞིག་འདུག་དེ་ལ། ཡིན་ནའི་འདི་གའི་ཚང་མ་ད་ལྟ་ཤེས་རིག་ལས་ཁུངས་ཐོག་ནས་བསྐྱར་ཞིབ་བྱས་ཏེ་བྱེད་བཞིན་པ་རེད། འདི་ཡིན་དུས་ཁ་ལ་ང་རང་ཚོ་ཐོག་ནས་ག་རེ་གནང་དགོས་ཡོད་པ་ཡིན་ནའི་ཡང་བསྐྱར་ཞིབ་བྱས་བྱས་ཁོ་རང་ཚོ་སྙན་ཐོ་ཅིག་བཀའ་ཤག་ལ་ཕུལ་ཡོང་གི་རེད། འདི་གཞིར་བཟུང་ད་ང་སྲིད་སྐྱོང་དང་ཨ་ནི་ཤེས་རིག་གི་འགན་གཅིག་ལྕོགས་ཡིན་དུས་སྐབས་ལ་ཨ་ནི་ཁོ་བགྲོ་གླེང་བྱས་བྱས་ཨ་ནི་ག་རེ་ཐུབ་པ་འདི་ཏན་ཏན་རང་ཞུ་གི་ཡིན། ཡིན་ནའི་ད་གོང་དུ་ཞུས་པ་ནང་བཞིན་རེད། ཁོ་སྤྱི་ཡོངས་གནས་སྟངས་ཅིག་གཟིགས་དགོས་ཅིག་རེད་ཤག་ཡིན་ནའི་ད་ཁོ་དགེ་རྒན་དངོས་གནས་རང་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རྩ་ཆེན་པོ་རེད། རྣམ་པ་ཚོ་སྐུ་ལས་ཞེ་དྲག་སྐྱོན་དགོས་པ་རེད། མཐུན་འགྱུར་བསྐྲུན་ཡས་འདི་ང་ཚོའི་འགན་རེད། འདི་ཨ་ནི་ཤེས་རིག་ལས་ཁུངས་ཐོག་ནས་གང་ཐུབ་ཅི་ཐུབ་གནང་གི་འདུག་གནང་བྱས་ཨ་ནི་ང་རང་ཚོ་ཐོག་ནས་ག་རེ་བྱས་པ་ཡོད་པ་ཡིན་ནའི་ཡང་སྤྱི་ཡོངས་ཐོག་ནས་ཞུ་ཡ་ཡིན། ད་ག་ནང་བཞིན་ད་འགའ་ཤས་ད་ལྟ་མ་གཞི་ཉིན་གུང་རྒྱབ་ལ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཕེབས་བྱས་བཀའ་སློབ་ལམ་སྟོན་གནང་གི་རེད། ཡང་ཤེས་ཡོན་སྲིད་བྱུས་དེ་ག་འདྲ་ཆགས་ཀྱི་རེད་བྱས་བྱས་ཡང་དོགས་འདྲི་གནང་མཁན་དེ་འདྲའི་འདུག་ས་གནས་ཁག་ཏུ། ངས་འདི་སྔོན་མ་ནས་ཞུས་པ་ཡིན། ཤེས་ཡོན་སྲིད་བྱུས་འདི་མུ་མཐུད་ནས་གནས་ཀྱི་རེད། འདི་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་ཤེས་ཡོན་སྲིད་བྱུས་ཆགས་བསྡད་ཡོད་རེད། ཡིན་ནའི་ཡར་རྒྱས་གཏང་དགོས་པ་ག་རེ་འདུག་འདི་ཡང་གཟིགས་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། འདི་ཡོང་དུས་ཡར་རྒྱས་ག་འདྲས་གཏང་དགོས་ཀྱི་འདུག་འདི་ད་ལྟ་ང་ཚོ་ཡིན་ནའི་ཡང་སློབ་གྲྭ་ཁག་ནང་ལ་ཞིབ་འཇུག་བྱས་དང་བྱེད་བཞིན་པ་རེད། འདི་གཞི་བཟུང་ག་འདྲས་ཡར་རྒྱས་གཏང་དགོས་འདུག་འདི་གཟིགས་ཡ་རེད། འདི་གཟིགས་ཡ་ལ་མ་གཞི་ངས་གྲོས་ཚོགས་ལ་ཚར་ཅིག་ཞུས་མྱོང་། ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་ཁོ་རླབས་ཆེན་ཐོག་ནས་གནང་ཡ་ཅིག་ག་རེ་གནང་ཟེར་ན། ང་བཀའ་བློན་ཁྲི་པ་འདེམས་ཐོན་རེད། ཁོ་རང་ལ་དང་པོ་ཉི་མ་དང་པོ་བཅར་བ་དང་། དེ་ནས་དམ་བཅའ་ཕུལ་ནས་སྤྱི་ཟླ་8པའི་ཚེས་8། དམ་བཅའ་ཕུལ་བྱས་ཨ་ནི་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ང་གཉིས་ཀ་ཕ་གིའི་བཀའ་ཤག་ལས་ཁུངས་འབྱོར་ཡོང་དུས་སྒང་ལ། ཚར་གཉིས་རིན་པོ་ཆེ་ག་རེ་གསུངས་ཟེར་ན། ད་ཁྱེད་རང་དེ་རྡ་རམ་ས་ལ་ལ་འགན་འཁྱེར་ག་ཡོང་གི་ཡོད་རེད། ཁྱེད་རང་ལ་འགན་ཆ་ཚང་ཡོད་རེད། དེ་ཡིན་དུས་སྐབས་ལ་ད་བཀའ་ཤག་སྐབས་13པའི་ཐུགས་ཐག་ག་རེ་བཅད་ཡོད་ནའི་ཡང་། ཤེས་ཡོན་ཐོག་ནས། གཞིས་ཆགས་ཐོག་ནས། དཔལ་འབྱོར་ཐོག་ནས། འཕྲོད་བསྟེན་ཐོག་ནས་ག་རེ་ཐག་གཅོད་ཡོད་པ་ཡིན་ནའི་ཡང་། འདི་གའི་ནང་ལ་ཁྱེད་རང་གིས་འགྱུར་བ་ག་རེ་བཏང་འདོད་ཡོད་པ་ཡིན་ནའི་ཡང་། མེད་པ་བཟོ་འདོད་ཡོད་པ་ཡིན་ནའི་ཡང་། གསར་པ་གསར་རྐྱང་ཅིག་ངོ་སྤྲོད་བྱེད་འདོད་ཡོད་པ་ཡིན་ནའི་ཡང་ཐེ་ཚོམ་མེད་པའི་ཐོག་ནས་ཁྱེད་རང་བྱེད་དགོས་ཀྱི་རེད་ད། བྱེད་ཡག་ཁྱེད་རང་འགན་རེད། མ་བྱས་ན་འགྲིག་གི་ཡོད་མ་རེད། དེ་ཐག་གཅོད་པའི་སྐབས་ལ། ད་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ག་རེ་སྒོམ་ཡོང་། བཀའ་ཤག་སྐབས་13པས་ག་རེ་བསམ། རྩ་བ་ཉིད་ནས་བསམ་རྒྱུ་ཡོད་མ་རེད། གང་ལ་ཟེར་ན། མི་མང་གིས་གདམ་དགོས་དེ་ཁྱེད་རང་ལ་འགན་ཅིག་སྤྲད་བཞག་རེད། རེ་བ་ཞིག་སྤྲད་དགོས་རེད། ཁྱེད་རང་བསམ་བློ་བཏང་བྱས་འཆར་གཞི་བཏིང་བྱས་འགྲོ་དགོས་རེད་མ་གཏོགས་གཅིག་པའི་ཐེ་ཚོམ་སྐྱེ་རྒྱུ་ཡོད་མ་རེད་ད། ཁྱེད་རང་གིས་ག་རེ་ཐག་གཅོད་བྱས་པ་ཡིན་ནའི་ཡང་། བཀའ་ཤག་13པ་འདི་ནང་ནས་ང་ཡིག་ངག་གཉིས་ཀ་ཐོག་ནས་ཕྱི་ནང་གཉིས་ཀ་ཐོག་ནས་100%རྒྱབ་སྐྱོར་བྱེད་ཀྱི་ཡིན། ཐེ་ཚོམ་རྩ་ནས་མ་སྐྱེ་ཨ་ཞེས་བྱས་དེ་གསུངས་སོང་། འདི་ངས་རླབས་ཆེན་རེད་བསམ་གྱི་འདུག་གཞན་མ་གཏོགས་ཡང་ད་ཡང་ཁོ་ང་ཚོ་བོད་པའི་འགྲོ་སྟངས་ཡིན་ཙང་། ད་ཡང་ངས་གཅིག་བཤད་ན་ག་རེ་འདྲ་བསམ་ཡོང་། ངས་གཅིག་བྱས་ན་ག་རེ་འདྲ་བསམ་ཡོང་། ཐེ་ཚོམ་སྐྱེས་པ་ཡིན་ན་འགྲིག་གི་མ་རེད། མ་གཞི་ནས་ངས་ད་ཡིན་གོང་དུ་ཞུས་པ་ནང་བཞིན་རེད། ང་རང་བསམ་བློ་ལ་དེང་དམ་པའི་ཡིད་ཆེས་ག་རེ་བྱེད་དགོས་ཟེར་ན། མི་ཐོག་རྒན་པའི་སྐུ་ལས་བཀའ་དྲིན། སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་ད་ལྟ་བྱུང་བཞག་པ་དེ་རེད་མ་གཏོགས། ང་ཚོ་མི་ཐོག་གསར་པའི་ཐོག་ནས་གཞི་ནས་ཁོ་ལས་འགུལ་དང་མ་བཟུང་ནས་བྱས་རྗེས་དང་མ་བཟུང་ནས་གཞི་ནས་བཞག་རྒྱུ་རེད་བསམ་གྱི་འདུག་ད་རིམ་པས་རིམ་པས་རིམ་པས་ཟེར་ཡ་རེད། ཡིན་ནའི་ཁྲི་ཟུར་ཟམ་གདོང་རིན་པོ་ཆེ་འདི་གསུངས་ཡོང་དུས་སྐབས་ལ། ང་རང་ཚོ་ཐག་ག་རེ་གཅོད་པ་ཡིན་ནའི་ཡང་རྣམ་པ་ཚོ་ཏན་ཏན་ལ་དགོངས་ཚུལ་ཡོང་གི་མ་རེད་བསམ་གྱི་འདུག་ཡིན་ནའི་ཨོ་ད་ག་རེ་ཡིན་ན་ཡང་ཁྲི་ཟུར་ཟམ་གདོང་རིན་པོ་ཆེ་དང་བཀའ་ཤག་གོང་མ་དང་གསར་པ་དང་རྙིང་པ་དེ་གི་བགྲོ་གླེང་གི་གཞི་ཁོ་རང་ཡོད་མ་རེད་ཞེས་བྱས་ཞུ་ཡ་ཡིན། ཡིན་པ་ཡིན་ནའི་ཡང་ཤེས་ཡོན་སྲིད་བྱུས་འདི་མུ་མཐུད་གནས་རེད། དེ་ནས་ཡར་རྒྱས་གཏང་དགོས་པའི་གནད་དོན་རེ་གཉིས་ཤིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཡོང་བ་ཡིན་པ་ཡིན་ན་འདི་ཡང་ཞིབ་འཇུག་བྱས་པའི་ཐོག་ནས། རྒྱུ་མཚན་ཁུངས་ལྡན་ཡོད་པའི་ཐོག་ནས་ད་ཁོ་འགྱུར་བ་ག་རེ་གཏང་དགོས་འདུག་དེ་རིམ་པས་ཐོན་ཡོང་གི་རེད་བསམ་གྱི་འདུག་ཡིན་ནའི་ང་རང་མུ་མཐུད་བྱེད་ཀྱི་ཡོད། འཛིན་གྲྭ་དང་པོ་ནས་ལྔ་པ་མ་སྐད་བསླབ་པ་ཡིན་པ་ཡིན་ན། སྤུ་གུ་ཡག་ག་ཤེས་ཀྱི་རེད་ཟེར་དེ་ཁོ་ཚན་རིག་ཐོག་ནས་ཁུངས་ལྡན་རེད། འདི་མཉམ་དུ་སྐད་གཞན་དག་བསླབ་དགོས་རེད་དང་མ་རེད་ཟེར་དེ་བགྲོ་གླེང་གི་གཞི་ཅིག་རེད། འདི་ཡོང་དུས་སྐབས་ལ་ཨ་ནི་ཁོ་ད་ལྟ་དཔེ་སྟོན་སློབ་གྲྭ་གཙོས་པའི་གི་ཨ་ནི་སློབ་གྲྭ་ཁག་ལ་ཕེབས་བྱས་ཨ་ནི་ད་ལྟ་ང་ཚོས་ཉམས་ཞིབ་ཞིབ་འཇུག་བྱས་དང་བྱེད་བཞིན་པ་རེད། འདི་གའི་སྤུངས་པའི་ཐོག་ནས་ཐ་ལ་ཕྲན་བུའི་འགྱུར་བ་འགྲོ་སྲིད་པ་ཅིག་རེད་བསམ་གྱི་འདུག་འདི་གའི་ཚང་མ་ཐུགས་ལ་བཞག་རོགས་གནང་ཞེས་ད་ངས་ཐོག་མའི་འཆར་གཞི་ལ་སྙིང་བསྡུས་ཞུ་དགོས་བསམ་སྟེ་ཡིན་ན་ཡང་ད་ང་སློབ་ཕྲུག་ཟུར་པ་བྱས། ཤེས་ཡོན་གྱི་འགན་ཡོད་དུས་སྐབས་ལ་ད་རེས་ཡང་ཁོ་དམིགས་བསལ་དངོས་གནས་ང་ཉི་མ་གསུམ་བསྡད་བྱས་པ་རེད། ད་ཡིན་ནའི་ད་རིང་དགོང་དག་རང་ང་ཕར་པཊ་ན་འགྲོ་དགོས་བྱུང་། ཕ་གིའི་ནང་ཆོས་ཚོགས་འདུ་ཆེན་པོ་ཞིག་བྱས་དེ་དམིགས་བསལ་ཅིབ་མི་ནི་སི་ཊར་དང་ག་ཡ་གི་ཌི་སི་ང་ཚོ་ཕ་གིའི་ས་ཆ་ཐོག་ནས་ལས་ཀ་བྱས་ཡོད། དེ་ད་རེས་མ་འགྲོ་ཀ་མེད་ཅིག་ཁོ་རང་ཚོ་ཁ་སང་ནས་ཞལ་པར་མང་པོ་འབྱོར་བྱས་ང་མ་འགྲོ་ཀ་མེད་བྱུང་། ད་རིང་དགོང་དག་ཐོན་འགྲོ་བ་ཡིན། དེ་ད་རིང་དེ་ཁོ་ང་རང་ཕྲན་བུ་དེ་ད་རིང་རྣམ་པ་ཚོར་ཞུས་བཞག་པ་ཡིན་ན་ཡང་བོད་རིགས་དགེ་རྒན་ཚོགས་ཆེན་དང་པོ་ཞིག་བསྐོང་ཡང་ཁོ་སྲིད་སྐྱོང་དང་ཤེས་རིག་བཀའ་བློན་ཁོ་རང་གང་སོང་ཆ་མེད་རེད་ཤག་ཟེར་འགྲིག་གི་མེད་ཡོང་དུས་སྐབས་ལ་དེ་བཅའ་བའི་ཐོག་ད་རང་ང་ཚོ་དུས་ཚོད་དེ་འདྲ་དེ་དྲི་བ་དྲིས་ལན་དུས་ཚོད་ཡོད་རེད། དེ་དུས་སྐབས་ལ་ཁྱེད་རང་ཚོ་རྣམ་པ་ཚོ་ཐོག་ནས་ཏན་ཏན་རང་དགོངས་ཚུལ་འདྲ་མིན་སྣ་ཚོགས་ཏན་ཏན་ཡོད་མདོག་ཁ་པོ་རེད། གསུང་རོགས་གནང་། གསུང་བའི་ཐོག་ནས་ང་རང་ཚོ་ཐོག་ནས་ག་རེ་བྱེད་དགོས་པ་དེ་གའི་ཐོ་སྐྱོན་གྱི་རེད། བྱེད་དགོས་པ་དེ་རིམ་པས་རིམ་པས་ཏན་ཏན་རང་ལག་ལེན་བསྟར་གྱི་ཡིན་ཞེས་ཞུ་ཡ་ཡིན། མཐའ་མ་དེ་ལ་རྣམ་པ་ཚོ་ད་རྡ་རམ་ས་ལ་གནམ་གཤིས་གྲང་མོ་ཡོད་རེད་དེ། ཡིན་ནའི་ཡང་ཆེད་དུ་མངགས་ནས་དེ་ཕེབས། ཁུར་བླངས་པའི་ཐོག་ནས་ཕེབས། ཕེབས་པའི་གཞི་བཟུང་ཏན་ཏན་རང་ཉི་མ་གསུམ་འདི་ནང་ལ་བགྲོ་གླེང་དང་དགོངས་ཚུལ་ཕྱི་གསལ་ནང་གསལ་ཐོག་ནས་བཀའ་མོལ་གནང་གི་རེད། གནང་བའི་གཞི་བཟུང་ང་ཚོ་ཕྱོགས་སྒྲིག་བྱས་ཉམས་མྱོང་འདི་སློབ་གྲྭ་ཁག་ལ་འཁྱེར་བའི་ཐོག་ནས་ཁོ་ཤེས་ཡོན་ཡར་རྒྱས་བཏང་ཡག་འབད་བརྩོན་གནང་དང་གནང་མུས་རེད། ཁོ་འདི་གའི་གོང་འཕེལ་བཏང་ཡག་འབད་བརྩོན་སྔར་ལས་ལྷག་གནང་གི་རེད་ཟེར་བྱས་ཡིད་ཆེས་ཡོད། གནང་རོགས་གནང་ཟེར་བྱས་རེ་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།